This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་དགོང་དྲོའི་རྒྱང་སྲིང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་བོད་ཟླ་2པའི་ཚེས་13དང་། སྤྱི་ལོ་2018ཕྱི་ཟླ་3པའི་ཚེས་29རེས་གཟའ་ཕུར་བུའི་ཉིན་གྱི་དགོང་དྲོའི་ལས་རིམ་འདི་བཞིན། ཐོན་ལས་བསྟན་འཛིན་ནོར་བུ་ལགས་ཀྱིས་བཀོད་སྒྲིག་གནང་བ་དང་། དཱ་ནེཤ་ལགས་ཀྱིས་འཕྲུལ་གཏོང་ཕྱག་རོགས་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ལགས་དང་། རིག་ལྡན་སྒྲོལ་མ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཉེན་གཡོལ་ལ་ཕེབས་ནས་ལོ་ངོ་60འཁོར་ལ་ཉེ་བའི་དུས་ཚིགས་ལ་དྲན་གསོ་ཞུ་ཆེད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་ཉེ་ལམ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཆུ་དྭངས་མོ་ཞེས་པའི་ས་གནས་ནས་ཏིས་པུར་བར་ཉིན་གྲངས་11རིང་གོམ་བགྲོད་ཀྱི་ལས་འགུལ་ལེགས་པར་མཇུག་སྒྲིལ་རྗེས། གོམ་བགྲོད་ནང་མཉམ་ཞུགས་གནང་མཁན་རྣམས་ལ་ཁ་ས་ལྡི་ལི་བསམ་ཡས་གླིང་གཞིས་སྒར་དུ་སྣེ་ལེན་གོ་སྒྲིག་ཞུས་འདུག་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། RSSའམ་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་དང་བླངས་ཚོགས་པའི་གོ་སྒྲིག་འོག་རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་ཆོ་གའི་ལམ་ནས་བོད་དོན་བདེན་མཐའ་མྱུར་དུ་སེལ་ཆེད། ཀང་ར་རྫོང་ཁོངས་སུ་ཉིན་གྲངས་གསུམ་རིང་སྦྱིན་སྲེག་བསྒྲགས་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། རྩོམ་ཡིག་ལྡུམ་རའི་ལེ་ཚན་གྱི་ཚབ་ཏུ་མི་རབས་གསར་པའི་ལེ་ཚན་ནང་ན་གཞོན་གཞས་པ་གྲགས་ཅན་བསོད་ནམས་སྟོབས་ལྡན་ལགས་ལ་ཉེ་སྔོན་རྒྱ་གར་ནང་Amazon Remix ཞེས་པའི་དྲ་ལམ་བརྒྱུད་ཐད་གཏོང་རྒྱལ་སྤྱིའི་གཞས་སྣའི་འགྲན་བསྡུར་ནང་མཉམ་ཞུགས་གནང་བའི་མྱོང་ཚོར་དང་འབྲེལ་ཆགས་སྐོར་བཅར་འདྲི་ཕྱོགས་སྒྲིག་ཞུས་པ་བསྐྱར་ཟློས་ཞུ་རྒྱུ་དང་། མཇུག་ཏུ་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་གྱི་ནང་ད་ལམ་རྒྱ་ནག་གི་རྩ་ཁྲིམས་བསྐྱར་བཅོས་ཀྱིས་སྲིད་འཛིན་ལས་ཡུན་ཚད་གཞི་མེད་པ་བཟོས་པ་དེས་རྒྱ་ནག་དང་རྒྱལ་སྤྱིའི་ཐོག་གནད་འགག་ཇེ་ཆགས་དང་བོད་དོན་ཐད་འགྱུར་ལྡོག་ཡོང་མིན་དང་འབྲེལ་བའི་སྐོར་བགྲོ་གླེང་གནང་བ་བཅས་ལས་རིམ་ཁག་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དོན་གྲུབ་རྣམ་རྒྱལ་ལགས་དང་རིག་ལྡན་སྒྲོལ་མ་གཉིས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་1959ལོའི་སྤྱི་ཟླ་3པའི་ནང་རྒྱ་གར་དུ་ཉེན་གཡོལ་ལ་ཕེབས་ནས་ལོ་ངོ་60འཁོར་ལ་ཉེ་བའི་དུས་ཚིགས་ལ་དྲན་གསོ་ཞུ་ཆེད། ཉེ་ལམ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཆུ་དྭངས་མོ་ཞེས་པའི་ས་གནས་ནས་ཏིས་པུར་བར་ཉིན་གྲངས་11རིང་གོམ་བགྲོད་ཀྱི་ལས་འགུལ་ལེགས་པར་མཇུག་སྒྲིལ་རྗེས། གོམ་བགྲོད་པ་ནང་མཉམ་ཞུགས་གནང་མཁན་རྣམས་ལ་ཁ་ས་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་དུ་སྣེ་ལེན་གོ་སྒྲིག་ཞུས་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་1959སྤྱི་ཟླ་3པའི་ཚེས་17ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནོར་གླིང་ཕོ་བྲང་ནས་ཞལ་བསྒྱུར་ནས་བཙན་བྱོལ་དུ་ཆིབས་ཐོན་གནང་སྟེ་ལོ་འདིར་ལོ་ངོ་60འཁོར་ལ་ཉེ་བའི་དུས་ཚིགས་དང་བསྟུན་ཏེ། ཟླ་བ་འདིའི་ཚེས་17ཉིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རིན་ཆེན་མཁའ་འགྲོ་ཀྲི་མེ་མཆོག་གིས་སྣེ་ཁྲིད་གནང་ཐོག་རྒྱ་གར་བྱང་ཤར་རྟ་དབང་དང་བྱང་ཀ་མིན་རྫོང་ཁོངས་ནས་ཁྱོན་མི་གྲངས་41ནས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཆུ་དྭངས་མོའམ་ཆུ་དྭངས་མོ་ཞེས་པའི་ས་ཁུལ་ནས་ཏིས་པུར་བར་ཉིན་གྲངས་11རིང་གོམ་བགྲོད་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཆུ་མོ་ཐང་ངམ་ཆུ་དྭངས་མོ་ཞེས་པའི་ས་ཁུལ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་རྒྱ་གར་ས་ཐོག་ཏུ་ཞབས་བཅགས་ཡུལ་གྱི་ས་གནས་ཤིག་ཆགས་འདུག་གོམ་བགྲོད་སྣེ་ཁྲིད་གནང་མཁན་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཀྲི་མེ་མཆོག་གིས་གོམ་བགྲོད་ཀྱི་ལས་འགུལ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་འཛམ་གླིང་ཁྱོན་ཡོངས་ནས་མགོན་པོ་གང་ཉིད་ཀྱི་ཞི་བདེའི་གསུང་འཕྲིན་རྒྱ་ཁྱབ་ཆེ་རུ་འགྲོ་བའི་སྨོན་འདུན་ཞུ་ཆེད་དང་། ༸གོང་ས་མཆོག་རྒྱ་གར་ནང་བཞུགས་ནས་ལོ་ངོ་60འཁོར་བའི་དུས་ཚིགས་དྲན་གསོ་ཞུ་ཆེད་ཡིན་ལུགས་གསུངས་ཡོད་པ་རེད། གོམ་བགྲོད་ཀྱི་ལས་འགུལ་མཇུག་བསྒྲིལ་བའི་རྗེས་ཁ་ས་ཚེས་28ཉིན་གོམ་བགྲོད་པ་རྣམས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་འབྱོར་བྱུང་ཞིང་། གནམ་ཐང་དུ་ས་གནས་བོད་མིའི་ཚོགས་སྡེ་ཁག་གི་སྐུ་ཚབ་རྣམ་པས་ཁོང་རྣམས་ལ་དགའ་བསུའི་ཕེབས་བསུ་ཞུས་གནང་བ་དང་། དེ་རྗེས་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་དུ་སྣེ་ལེན་གྱི་མཛད་སྒོ་ཚོགས་གནང་ཡོད་འདུག་ཞིབ་ཕྲའི་གནས་ཚུལ་ང་ཚོའི་ལྡི་ལི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་རྒྱལ་ས་ལྡི་ལི་ར་ས་གནས་བོད་རིགས་རྣམས་ཀྱིས་མོན་རྟ་དབང་ཁུལ་གྱི་སྤྱིའི་གོམ་བགྲོད་པ་མི་40ལྷག་ལྡི་ལིའི་གནམ་ཐང་ལ་འབྱོར་སྐབས་ཕེབས་བསུ་སྣེ་ལེན་དང་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ། དེ་ཡང་སྤྱི་ཟླ་3པའི་ཚེས་17ནས་ཉིན་གྲངས་11ལྷག་གི་ནང་ལ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཁུལ་གྱི་མོན་རྟ་དབང་དང་ནུབ་ཁ་མི་ས་གནས་ཀྱི་མང་ཚོགས་སྟོང་ཕྲག་ལྷག་གིས་འཕགས་བོད་གཉིས་ཀྱི་ས་མཚམས་ཆུ་དྭངས་མོ་ནས་གྲོང་ཁྱེར་ཏེ་ཛ་པུར་བར་དུ་ཞི་བའི་གོམ་བགྲོད་དང་གཏམ་བཤད་བགྲོ་གླེང་ལ་སོགས་པའི་ལས་འགུལ་སྣ་མང་ཞིག་སྤེལ་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ལོ་1959ལོའི་ཟླ་བ་3པའི་ཚེས་17ཉིན་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་གར་ནང་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་པའི་ཉིན་མོ་དྲན་གསོ་དང་བཀའ་དྲིན་རྗེས་དྲན་གནང་ཡོད་པ་རེད། ཕྱི་ཚེས་28ཉིན་གྱི་དགོང་མོར་མོན་རྟ་དབང་དགོན་པའི་མཁན་པོ་གངས་དཀར་སྤྲུལ་སྐུ་མཆོག་དང་མཁན་ཟུར་གུ་རུ་སྤྲུལ་སྐུ་རིན་པོ་ཆེ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ལ་སོགས་པའི་ས་གནས་ཁག་གི་སྐུ་ཚབ་ཞིག་གོམ་བགྲོད་པ་མི་གྲངས་40ལྷག་རྒྱལ་ས་ལྡི་ལིའི་གནམ་ཐང་ལ་འབྱོར་སྐབས། ལྡི་ལི་གསར་པའི་ནང་ས་གནས་གཞིས་འགོ་ལས་ཁུངས་དང་རྒྱ་བསྟན་ལས་ཁུངས་གཉིས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་དང་མི་སྒེར་བཅས་ཀྱིས་ཕེབས་བསུ་སྣེ་ལེན་ཞུས་པ་དང་། ཕྱི་ཚེས་29ཉིན་གྱི་སྔ་དྲོར་མ་ཅང་ཏི་ལི་བསམ་ཡས་གླིང་གི་དགོན་པ་གཉིས་ཀྱི་མདུན་ཐང་དུ་ཐུགས་རྗེ་ཆེ་ཞུ་བའི་གཏམ་བཤད་ཀྱི་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ་རེད། མཛད་སྒོའི་ཐོག་ཏུ་གུ་རུ་སྤྲུལ་སྐུ་རིན་པོ་ཆེ་དང་གངས་དཀར་སྤྲུལ་སྐུ་མཆོག་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཨར་ཇེ་ཁེ་མུ་མཆོག་ལ་སོགས་པས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མོན་རྟ་དབང་ལ་སོགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ལ་བཀའ་དྲིན་ཆེན་པོ་ཡིན་པ་སོགས་ཀྱི་སྐོར་གསུངས་དོན། འཕགས་པ་སྤྱན་རས་གཟིགས་ལྷ་སྐལ་ཡིན་ཞུ་ཡ་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ལྷ་སྐལ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དམིགས་བསལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ནས་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྐུ་དངོས་ཡིན་པ་ཡིན་དུས། དེ་ནས་དེ་ཡིས་དེ་ནས་པའི་བཀའ་དྲིན་རྗེས་དྲན་ཞུ་ཡ་དང་། དུས་ནམ་ཡང་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལ་ཡ་དད་གུས་ཡིད་ཆེས་རྩེ་གཅིག་ཏུ་ཞུ་མཁན་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དེ་ད་ག་རང་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ཡིན་ན་ཡང་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་དུས་ནམ་ཡང་སྔར་ཡིན་ན་ཡང་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡང་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ད་དུང་ཡིན་ན་ཡང་བོད་ཀྱི་བདེན་མཐའ་གསལ་ཐབས་ཐོག་ལ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ལྷག་པར་མོན་ས་ཁུལ་གྱི་ང་ཚོའི་ཨ་ནི་མི་མང་ཚོས་དུས་ནམ་ཡང་འདི་འདྲའི་ལྷོད་པ་མེད་པ་བྱས་ནས་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཤུགས་རྒྱག་ཡ་ཡིན་ཞེས་དེ་རིང་འདིར་ཞུ་ཡ་གཅིག། དེ་ནས་མཁན་པོ་གངས་དཀར་སྤྲུལ་སྐུ་མཆོག་གིས་ད་ཐེངས་ཀྱི་ཞི་བའི་གོམ་བགྲོད་ཀྱི་སྐབས་སུ་མོན་རྟ་དབང་ཁུལ་གྱི་མི་མང་གིས་༸གོང་ས་མཆོག་ལ་དད་གུས་དང་བསམ་པ་རྣམ་དག་གི་སྒོ་ནས་མི་མང་འདུ་འཛོམས་ཆེན་པོ་བྱུང་སྟེ་ཞི་བའི་གོམ་བགྲོད་གནང་ཡོད་པ་སོགས་ཀྱི་སྐོར་ལ་གསུངས་དོན། ཨ་ནི་དེ་ཡིན་ས་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ལ་འགྲོ་སོང་བཏང་ས་ལ་འགྲོ་སོང་བཏང་སོང་། ཨ་ནི་ཁོ་རང་ཚོ་མི་ཕེབས་ས་ལ་མི་ཕེབས་སོང་། དེ་ག་ནང་བཞིན་གྱི་ད་ག་རེ་ཡིན་པ་ཡིན་པ་དེ་ད་ཁོ་རང་ཚོ་ཅིག་དྲན་པ་དེ་ཆ་ཚང་བཏང་སོང་། ཨ་ནི་ད་དེ་ནས་མ་རེད། དེ་ནས་ལྡི་ལིའི་སྐུ་ཚབ་དོན་གཅོད་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཞི་བའི་གོམ་བགྲོད་པའི་སྐུ་ཚབ་རྣམ་པར་གསུངས་དོན། རྣམ་པ་ཚོ་བརྒྱུད་བྱས་ད་རེས་གོམ་བགྲོད་ནང་ལ་ཕེབས་མཁན་དངོས་གནས་སྟོང་ཕྲག་མང་པོས་དེ་སྐུ་ལས་བསྐྱོན་ཡོད་རེད། ལུང་པ་ཁུག་ཀྱོག་ཞེ་པོ་དེ་འདྲའི་གི་ས་གནས་སོ་སོའི་འཐུས་མི་རེད། དེ་འགན་བཞེས་མཁན་རྣམ་པ་ཚོ་རེད། ཚང་མས་ཀྱི་མ་བསྐུལ་དང་བླངས་ཐོག་ནས་སོ་སོ་རང་ཉིད་ཀྱི་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་དམ་ཚིག་གི་ལ་རྒྱ་བཞག་བྱས་དངོས་གནས་དྲང་གནས་ཅིག་སོ་སོ་དཀའ་སྡུག་ལ་མ་འཛེམས་པ་བྱས་བྱས་ད་ག་འདྲ་པོ་ཅིག་ཉི་མ་མང་པོ་བསྟུད་བྱས་གོམ་བགྲོད་གནང་བ་དེ། དེ་བཞིན་དུ་ད་ཐེངས་ཞི་བའི་གོམ་བགྲོད་པ་སྟོང་ཕྲག་མང་བོས་དཀའ་ལས་བརྒྱབ་པ་ལ་བོད་མིའི་སྒྲིག་འཛུགས་དང་ལྡི་ལིའི་བོད་རིགས་རྣམས་ཀྱིས་ཚབ་བྱས་ཏེ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་གནང་། རྒྱ་ནག་ནང་ཡེ་ཤུའི་ཆོས་དཔོན་ཁག་བསྐོ་གཞག་གནང་ཕྱོགས་ཐད། ཡེ་ཤུའི་ཆོས་སྡེ་ཝ་ཏི་ཀན་དང་རྒྱ་ནག་གཉིས་དབར་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་མཐུན་གྲོས་ཤིག་གི་ཐོག་རེས་གཟའ་སྤེན་པའི་ཉིན་མཚན་རྟགས་འགོད་གནང་རྒྱུ་ཡིན་པའི་སྐོར། རྒྱ་ནག་གཞུང་གི་ཆོག་མཆན་ཡོད་པའི་ཡེ་ཤུའི་ཆོས་དཔོན་ཞིག་གིས་ད་རིང་གསུངས་བཞག། རྒྱ་ནག་ནང་གི་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ཆོས་དཔོན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གའོ་ཙིན་ཅཱ་ཡིས། འབྲེལ་ཡོད་ཕྱོགས་གཉིས་དབར་གྲོས་མོལ་རིམ་པ་མཐའ་མར་སླེབས་ཡོད་པ་དང་། གལ་ཏེ་ཚང་མ་འགྲིག་པ་ཡིན་ན། ཟླ་བ་འདིའི་ཟླ་མཇུག་ལ་མཐུན་གྲོས་ཐོག་མིང་རྟགས་བཀོད་སྲིད་པ་རེད་ཅེས་འགྲེལ་བརྗོད་གནང་བ། རྒྱ་ནག་གཞུང་འབྲེལ་གོ་ལའི་དུས་བབ་གསར་ཤོག་གིས་ལུང་འདྲེན་བྱས་འདུག། རྒྱ་ནག་གཞུང་དང་ཝ་ཏི་ཀན་གཉིས་དབར་ཕྱི་འབྲེལ་གྱི་འབྲེལ་བ་དེ་1951ལོ་ནས་མཚམས་ཆད་ཡོད་པ་དང་། རྒྱ་ནག་ཁྱོན་ཡོངས་སུ་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པའི་གྲངས་འབོར་མང་དུ་འགྲོ་བཞིན་ཡོད་ན་ཡང་། ཆོས་དཔོན་བསྐོ་གཞག་གི་ཐོག་ཕྱོགས་གཉིས་དབར་འགལ་ཟླ་ཆེན་པོ་ཡོད་པ་རེད། རྒྱ་ནག་ནང་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པ་ས་ཡ་12ཙམ་ཡོད་པ་རྣམས། དམར་ཤོག་ཚོགས་པས་འདེམས་སྒྲུག་བྱས་པའི་ཆོས་དཔོན་གྱི་སྟངས་འཛིན་འོག་འགྲོ་དགོས་ཀྱི་ཡོད་དུས། ཆོས་བྱེད་པ་མང་པོ་ཞིག་གིས་ཝ་ཏི་ཀན་གྱིས་བསྐོ་གཞག་གནང་པའི་ཆོས་དཔོན་འོག་འགྲོ་རྒྱུའི་འདོད་པ་བྱེད་ཀྱི་ཡོད་པ་རེད། ཝ་ཏི་ཀན་གྱིས་ངོས་འཛིན་གནང་ཀྱང་རྒྱ་ནག་གཞུང་གིས་ངོས་ལེན་མེད་པའི་རྒྱ་ནག་ཧྥུའུ་ཅན་ཞིང་ཆེན་གྱི་མིན་ཀྲོང་ས་གནས་ཀྱི་ཡེ་ཤུའི་ཆོས་དཔོན་ཝིན་སེན་ཀའོ་ཤི་ཅིན་ཉེ་ཆར་རེས་གཟའ་མིག་དམར་གྱི་མཚན་མོ་རྒྱ་ནག་ཉེན་རྟོག་པས་ཉིན་གཅིག་བཀག་ཉར་བྱས་རྗེས་ད་ཆ་གློད་གྲོལ་བཏང་ཡོད་པ་རེད། གནས་ཚུལ་གོ་ཡག་ལ་བྱས་ན། ཝ་ཏི་ཀན་གྱིས་ཉེ་དུས་རང་ཁོང་ལ་མིན་ཏུང་ས་གནས་ཀྱི་ཡེ་ཤུའི་ཆོས་དཔོན་གྱི་གོ་གནས་ཐོག་བི་ཤོབ་ཝིན་སེན་ཛན་སི་ལུ་སླེབས་ཐུབ་རྒྱུར་ཝིན་སེན་ཀའོ་ཤིན་ཅན་ལ་གནས་རིམ་མར་ཕབ་དགོས་པའི་འབོད་སྐུལ་གནང་འདུག། རྒྱ་ནག་ཕྱི་དྲིལ་ལྷན་ཁང་གི་མགྲིན་ཚབ་པ་ལུའུ་ཀང་ལ་གའོ་བཀག་ཉར་བྱས་ཡོད་མེད་སྐོར་དྲི་བ་བཏང་བར། རྒྱ་ནག་གི་མགྲིན་ཚབ་པ་ལུའུ་ཡིས་དེའི་ཐད་ཤེས་རྟོགས་གང་ཡང་མེད་ལུགས་ལན་འདེབས་བྱས་བཞག། འོན་ཀྱང་གཟའ་ཟླ་བའི་ཉིན་འགྲེམས་སྤེལ་བྱས་པའི་ཧྥ་རན་སིའི་ཉིན་རེའི་གསར་ཤོག་ལ་ཁྲེག་སི་ནང་བདུན་ཕྲག་འདིའི་ནང་རྒྱ་ནག་གི་སྐུ་ཚབ་ཚོགས་པ་ཞིག་རོམ་དུ་འགྲོ་གི་ཡོད་པའི་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། རྒྱ་ནག་ནས་ཨ་རིར་ནང་འདྲེན་བྱས་པའི་དངོས་ཟོག་ལ་ཨ་རི་གཞུང་ནས་འགག་སྒོའི་དཔྱ་ཁྲལ་འཕར་མ་འགེལ་རྒྱུའི་འཆར་གཞི་གསལ་བསྒྲགས་གནང་ཡོད་པ་དེ་ཕྱིར་འཐེན་གནང་དགོས་ལུགས་དང་། དེ་ལྟར་མ་བྱས་ཚེ་རྒྱལ་སྤྱིའི་ཐོག་རྣོ་ངར་ཆེ་བའི་ཚོང་འབྲེལ་གྱི་དམག་འཁྲུག་བརྒྱུད། གོ་ལའི་ཚོང་འབྲེལ་གྱི་གནས་བབ་ལ་ཧ་ཅང་དོ་ཕོག་འགྲོ་ཉེན་ཆེ་བ་ཡིན་ལུགས། རྒྱ་ནག་གི་ནོར་སྲིད་ལྷན་ཁང་གིས་གཟའ་ཕུར་བུའི་ཉིན་ཉེན་བརྡ་བཏང་འདུག། ཉེ་ལམ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་རྒྱ་ནག་གིས་ཨ་རིའི་ཤེས་རྟོགས་ལས་བྱུང་བའི་རིག་རྩལ་གྱི་བདག་དབང་རྐུ་འཁྱེར་བྱས་པའི་རྩོད་གཞིའི་གནད་དོན་དང་འབྲེལ་ཏེ། རྒྱ་ནག་ནས་ཨ་རིར་ནང་འདྲེན་བྱས་པའི་དྭངས་ལྕགས་དང་ཧ་ཡང་སོགས་དངོས་ཟོག་ཁག་ཅིག་ལ་ཨ་སྒོར་ཐེར་འབུམ་60་ཐམ་པའི་འགག་སྒོའི་དཔྱ་ཁྲལ་འཕར་མ་བཀལ་རྒྱུའི་འཆར་གཞི་གསལ་བསྒྲགས་གནང་ཡོད་པ་དང་། རྒྱ་ནག་གཞུང་ནས་དེར་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་པའི་ཐོག་ཨ་རིའི་ཚོང་འབྲེལ་དངོས་ཟོག་ལ་ཡང་དགྲ་ལན་གཅིག་མཚུངས་སློག་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྒྱ་ནག་ནོར་སྲིད་ལྷན་ཁང་གི་མགྲིན་ཚབ་པ་གའོ་ཧྥེང་ཟེར་བས། ཨ་རི་གཞུང་ནས་རྒྱ་ནག་ཐོག་འགག་སྒོའི་དཔྱ་ཁྲལ་འཕར་མ་བཀལ་རྒྱུའི་འཆར་གཞི་དེ་དག་ཕྱིར་འཐེན་བྱ་དགོས་པའི་སྐུལ་མ་བྱས་པ་དང་སྦྲགས། དེ་ལྟར་མ་བྱས་ཚེ་རྒྱ་ནག་ངོས་ནས་འོས་ཤིང་འཚམ་པའི་ཐབས་ལམ་སྣ་ཚོགས་བརྒྱུད་རྒྱ་ནག་གི་ཚོང་ལས་ཁེ་ཕན་སྲུང་སྐྱོབ་བྱ་རྒྱུ་ཡིན་ལུགས་ནན་སྐུལ་བྱས་འདུག་གོང་གསལ་རྒྱ་ནག་ནོར་སྲིད་ལྷན་ཁང་གི་མགྲིན་ཚབ་པ་གའོ་ཧྥེང་ཟེར་བས་བརྗོད་ན། སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་རྒྱ་ནག་ཐོག་འགག་སྒོའི་དཔྱ་ཁྲལ་འཕར་མ་བཀལ་རྒྱུའི་སྲིད་བྱུས་དེ་བཞིན་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་དང་ཡོངས་སུ་རྩིས་མེད་བཏང་བ་མ་ཟད། སྲིད་བྱུས་དེས་རྐྱེན་པས་རྒྱལ་སྤྱིའི་རྒྱལ་ཁབ་གཞན་ཚོས་ཀྱང་དངོས་ཟོག་ནང་འདྲེན་བྱ་ཕྱོགས་ཐད་སྟངས་འཛིན་གྱི་སྲིད་བྱུས་དམ་དུ་བཏང་སྟེ། གོ་ལའི་རང་བཞིན་གྱི་ཚོང་འབྲེལ་ལས་དོན་ལ་དོ་ཕོག་ཤུགས་ཆེ་འགྲོ་ཉེན་ཆེ་བ་ཡིན་ལུགས་ཉེན་བརྡ་བཏང་འདུག་ལྷོ་ཀོ་རི་ཡའི་ནང་གཞུང་འབྲེལ་ལྟ་སྐོར་ལ་འབྱོར་བའི་རྒྱ་ནག་གི་མཐོ་རིམ་དཔོན་རིགས་གཅིག་གིས་གཟའ་འཁོར་འདིའི་ནང་ཀོ་རི་ཡ་བྱང་མའི་འགོ་ཁྲིད་ཀིམ་ཇུང་ཨུན་པེ་ཅིང་དུ་གཞུང་དོན་ཕྱོགས་བསྐྱོད་ལ་འབྱོར་བ་དེས། ད་ཡོད་འཁོན་རྩོད་ཞི་འཇམ་ཡོང་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་མ་ཟད། ཀོ་རི་ཡ་ཕྱེད་གླིང་གི་ནང་རྡུལ་ཕྲན་གོ་མཚོན་ཁྱབ་གདལ་མི་འགྲོ་བའི་དགེ་མཚན་ཡོད་པའི་སྐོར་འགྲེལ་བརྗོད་བྱས་བཞག་རྒྱ་ནག་གི་དཔོན་རིགས་ཡང་ཇེ་ཅི་ཡིས་དེ་རིང་ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་ལས་ཁུངས་ཀྱི་སྤྱི་ཁྱབ་ཅུང་ཨུའི་ཡོང་དང་ལྷན་དུ་མཇལ་འཛོམས་གྲོས་མོལ་སྐབས་བརྗོད་དོན། ད་རེས་ཀིམ་ཇུང་ཨུན་རྒྱ་ནག་ལ་ལྟ་སྐོར་འབྱོར་བ་དེས་ཀོ་རི་ཡ་ཕྱེད་གླིང་གི་ནང་གོ་མཚོན་ཁྱབ་གདལ་མཚམས་འཇོག་ལ་ཕན་ཐོགས་ཡོང་རྒྱུ་དང་། ཀོ་རི་ཡ་ཕྱེད་གླིང་གི་ནང་ཞི་བདེ་ལྷིང་འཇགས་སྲ་བརྟན་འགན་སྲུང་དང་འབྲེལ་ནས་ཆབ་སྲིད་ཀྱི་གྲོས་མོལ་ལམ་ནས་དཀའ་རྙོག་སེལ་ཐུབ་པའི་རེ་བ་ང་ཚོས་བྱེད་བཞིན་ཡོད་ཅེས་རྒྱ་ནག་གི་དཔོན་རིགས་ཡང་ཇེ་ཅི་ཡིས་འགྲེལ་བརྗོད་བྱས་འདུག་ཕྱོགས་མཚུངས་རྒྱ་ནག་གཞུང་གི་དམིགས་བསལ་སྐུ་ཚབ་ཡང་གིས། ལྷོ་ཀོ་རི་ཡའི་ནང་རྒྱལ་སྲུང་དང་ཕྱི་འབྲེལ་དཔོན་རིགས་གཞན་ཁག་ཅིག་དང་ལྷན་དུ་ཐུག་འཕྲད་དང་འབྲེལ། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་རྒྱ་ནག་ལ་ལྟ་སྐོར་འབྱོར་བའི་སྐོར་གྱི་གནས་ཚུལ་འགྲེལ་བཤད་བྱ་རྒྱུ་ཡིན་པ་དང་། སང་ཉིན་གཟའ་པ་སངས་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇའེ་ཨིན་མཆོག་དང་མཇལ་འཕྲད་ཞུ་རྒྱུའི་ལས་འཆར་འདུག་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་རྣམ་གཉིས་དབར་མཇལ་འཕྲད་བྱས་པའི་གནས་ཚུལ་བྱུང་བའི་རྗེས། ཉི་ཧོང་ཕྱོགས་ནས་ཀྱང་བྱང་ཀོ་རི་ཡའི་ལྷན་དང་ཆེས་མཐོའི་མཇལ་འཕྲད་གནང་འདོད་ཡོད་པའི་གནས་ཚུལ་གླེང་སློང་གནང་བར། བྱང་ཀོ་རི་ཡའི་ངོས་ནས་དེ་ལྟར་མཇལ་འཕྲད་གནང་རྒྱུའི་མོས་མཐུན་བྱས་ཡོད་ལུགས། ཨ་ས་ཧི་ཞེས་པའི་ཉི་ཧོང་གི་ཉིན་རེའི་གསར་ཤོག་གིས་རེས་གཟའ་ཕུར་བུའི་ཉིན་གནས་ཚུལ་སྤེལ་འདུག་གོང་གསལ་ཉི་ཧོང་གི་གསར་ཤོག་ཨ་ས་ཧི་ཞེས་པའི་གནས་ཚུལ་བཀོད་དོན་ལྟར་ན། ཉི་ཧོང་ནང་རྟེན་གཞི་བྱས་པའི་བྱང་ཀོ་རི་ཡའི་མི་རིགས་མཐུན་ཚོགས་འམ། བྱང་ཀོ་རི་ཡའི་ངོ་ཚབ་གཞུང་ཚབ་ལས་ཁུངས་བརྒྱུད་དེ། ཉི་ཧོང་གཞུང་ནས་བྱང་ཀོ་རི་ཡའི་དབུ་ཁྲིད་ལྷན་དུ་ཆེས་མཐོའི་གྲོས་མོལ་མཇལ་འཕྲད་གནང་རྒྱུའི་ཐུགས་འདོད་ཡོད་པའི་སྐོར། བྱང་ཀོ་རི་ཡའི་གཞུང་འཛིན་ལས་རྩོལ་ཆབ་སྲིད་ཚོགས་པས་བརྗོད་ཡོད་པའི་གནས་ཚུལ་ལུང་འདྲེན་བྱས་འདུག་ཉི་ཧོང་གཞུང་གིས་བྱང་ཀོ་རི་ཡ་དང་འབྲེལ་བ་བྱེད་མུས་ཡིན་པ་ངོས་ལེན་བྱས་འདུག་ཀྱང་། ཞིབ་ཕྲའི་གནས་ཚུལ་གསལ་ཁ་བཏོན་མེད་པ་རེད། དེ་ཡང་ཉི་ཧོང་གི་བློན་ཆེན་ལྷན་ཚོགས་ཀྱི་དྲུང་ཆེ་ཡོ་ཤི་ཧི་ཏ་ལགས་ཀྱིས། ཉི་ཧོང་གཞུང་ནས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་རྟེན་གཞི་བྱས་པའི་ཉི་ཧོང་གི་གཞུང་ཚབ་ལས་ཁུངས་གཙོས་པའི་བརྒྱུད་ལམ་སྣ་ཚོགས་ཐོག་ནས་བྱང་ཀོ་རི་ཡ་དང་འབྲེལ་བ་བྱེད་མུས་ཡིན་ཡང་། ད་ལྟའི་ཆར་ཞིབ་ཕྲའི་གནས་ཚུལ་བརྗོད་ཁག་པོ་ཡིན་ལུགས་གསུངས་འདུག་རོའི་ཊར་གསར་འགྱུར་ལས་ཁང་གིས་ཉི་ཧོང་གི་གཞུང་འབྲེལ་མི་སྣས་བརྗོད་པའི་གནས་ཚུལ་ལུང་འདྲེན་བྱས་པར། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷ་མཆོག་ནས་ལོ་ངོ་བཅུ་ཕྲག་མང་པོའི་གོང་བྱང་ཀོ་རི་ཡའི་གསང་བའི་ལས་ཁུངས་ནས་ཉི་ཧོང་གི་མི་སེར་བྱང་ཀོ་རི་ཡའི་ནང་བཙན་ཁྲིད་བྱས་པའི་གནས་སྟངས་སྐོར་བྱང་ཀོ་རི་ཡའི་འགོ་ཁྲིད་ལྷན་དང་གྲོས་མོལ་བཀའ་བསྡུར་གནང་འདོད་ཡོད་པ་གསུངས་འདུག་བདུན་ཕྲག་འདིའི་ནང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ནས་གློ་བུར་རྒྱ་ནག་ཏུ་ཕྱོགས་བསྐྱོད་བྱས་ཏེ་སྲིད་འཛིན་ཞི་ཅིན་ཕིང་ལྷན་དང་མཇལ་འཕྲད་བྱས་ཡོད་པ་དང་། རིང་མིན་སྤྱི་ཟླ་4་པ་དང་5་པའི་ནང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇའེ་ཨིན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་བཅས་ཀྱི་ལྷན་དང་ཆེས་མཐོའི་མཇལ་འཕྲད་གནང་འཆར་ཡོད་ལ། ཉི་ཧོང་གི་ཨ་ས་ཧི་གསར་ཤོག་གིས་བརྗོད་པར། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ནས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་ལྷན་དང་སྤྱི་ཟླ་6་པའི་འགོ་སྟོད་དུ་མཇལ་འཕྲད་གནང་སྲིད་པ་བཀོད་འདུག། བྱང་དང་ལྷོ་ཀོ་རི་ཡ་རྒྱལ་ཁབ་གཉིས་བར་ལ་ལོ་མང་གི་རྗེས་སུ་གཞུང་འབྲེལ་གྱི་གྲོས་མོལ་ཐེངས་དང་པོ་དེ་རིང་མིན་ཟླ་བ་རྗེས་མ་ཕྱི་ཟླ་4་པའི་ཚེས་27་ཉིན་གནང་རྒྱུ་གཏན་འཁེལ་བྱུང་ཡོད་པའི་གནས་ཚུལ་འདུག། ད་རིང་གཟའ་ཕུར་བུའི་ཉིན་བྱང་དང་ལྷོ་ཀོ་རི་ཡའི་གཞུང་གི་ཆེས་མཐོའི་དཔོན་རིགས་བར་འབྲེལ་མོལ་གནང་བའི་རྗེས་སུ། ལྷོ་ཀོ་རི་ཡའི་གཞུང་གི་དཔོན་རིགས་ནས་ལྷོ་བྱང་ཀོ་རི་ཡ་རྒྱལ་ཁབ་གཉིས་བར་ལོ་ངོ་བཅུ་གྲངས་ཀྱི་རྗེས་སུ་གཞུང་འབྲེལ་གྱི་གྲོས་མོལ་ཐེངས་དང་པོ་དེ་སྤྱི་ཟླ་4་པའི་ཚེས་27་ཉིན་གནང་རྒྱུའི་ཐག་གཅོད་བྱུང་ཡོད་པ་དང་། ཐག་གཅོད་དེ་ནི་བྱང་ཀོ་རི་ཡའི་དབུ་ཁྲིད་ཀིམ་ཇུང་ཨུན་གྱིས་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་ཁས་ལེན་བྱས་པའི་རྗེས་སུ། དེ་སྔ་དགྲ་ཁ་གཏད་དུ་གནས་བཞིན་པའི་ལྷོ་བྱང་ཀོ་རི་ཡ་ཕྱོགས་གཉིས་ཀྱི་དབར་ལ་འཁོན་འཛིན་ཅན་གྱི་ཛ་དྲག་གི་གནས་སྟངས་ཆགས་ཡོད་པ་དེ་ཕྲན་བུ་ཞི་འཇམ་ཕྱིན་པའི་རྗེས་སུ་བྱུང་བ་ཞིག་ཡིན་པ་འགྲེལ་བརྗོད་བྱས་འདུག། ཀོ་རི་ཡ་ཕྱོགས་གཉིས་ཀྱིས་འབྲེལ་མོལ་དེའི་རྗེས་སུ་ཟུང་འབྲེལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ཀོ་རི་ཡ་ཕྱོགས་གཉིས་དབར་གྱི་གྲོས་མོལ་གྱི་ལས་དོན་དེ་དང་འབྲེལ་བའི་ལྷན་ཚོགས་ཤིག་སྤྱི་ཟླ་4པའི་ཚེས་4ཉིན་འཚོགས་རྒྱུ་ཡིན་པ་དང་། ལྷན་ཚོགས་དེའི་སྐབས་སུ་གྲོས་མོལ་སྐོར་གྱི་ཞིབ་ཕྲའི་གནས་ཚུལ་དང་ལས་བྱེད་ཀྱི་རྒྱབ་གཉེར་དང་བདེ་འཇགས་གསར་འགོད་གསལ་བསྒྲགས་སོགས་ཀྱི་སྐོར་བཀའ་མོལ་གནང་རྒྱུ་ཡིན་ལུགས་འགྲེལ་བརྗོད་གནང་བ་ལས་གྲོས་མོལ་གྱི་སྐོར་ཞིབ་ཕྲའི་གནས་ཚུལ་གང་ཡང་གསལ་བསྒྲགས་གནང་མེད་པ་རེད། ལྷོ་ཀོ་རི་ཡའི་ལྷོ་བྱང་གཉིས་ཀྱི་ཟླ་སྒྲིལ་བློན་ཆེན་ཆོ་མུན་གུན་གྱིས་གྲོས་མོལ་གྱི་གྲོས་གཞིའི་ནང་གཙོ་བོ་ཀོ་རི་ཡ་ཕྱེད་གླིང་ཁུལ་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་གནད་དོན་དང་ཀོ་རི་ཡ་ཕན་ཚུན་དབར་གྱི་འབྲེལ་ལམ་བཟང་དུ་གཏོང་ཐབས་སྐོར་ཡིན་པ་གསུངས་པ་ལས་དེ་མིན་གསལ་བཤད་གང་ཡང་གནང་མེད་པ་རེད། ཡང་དེ་བཞིན་བྱང་ཀོ་རི་ཡའི་ཞི་བའི་ཐོག་ནས་གཅིག་གྱུར་བཟོས་པའི་ཚོགས་ཆུང་གི་ཚོགས་གཙོ་རི་སོན་ཀུའང་གིས། ང་ཚོའི་དབར་ཟླ་བ་རྗེས་མའི་ནང་འཚོགས་རྒྱུའི་གྲོས་མོལ་སྐབས་ཀྱི་གྲ་སྒྲིག་ཆེད་དུ་ད་དུང་གནད་དོན་གང་ཙམ་ཞིག་གི་ཐོག་ལ་གྲོས་མཐུན་ཐག་གཅོད་ཡོང་རྒྱུ་བསྡད་ཡོད་པ་འགྲེལ་བརྗོད་གནང་བཞག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རྒྱང་སྲིང་ཞུ་བཞིན་པ་ཡིན། RSSའམ་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་དང་བླངས་ཚོགས་པའི་གོ་སྒྲིག་འོག་རྒྱ་གར་གྱི་ཧིན་རྡུའི་ཆོས་ལུགས་ཀྱི་ཆོ་ག་ཕྱག་ལེན་གྱི་ལམ་ནས་བོད་དོན་བདེན་མཐའ་མྱུར་དུ་གསལ་ཆེད་ཀང་ར་རྫོང་ཁོངས་སུ་ཉིན་གསུམ་རིང་སྦྱིན་སྲེག་མཇུག་བསྒྲིལ་ཡོད་པའི་སྐོར་ང་ཚོའི་བཞུགས་སྒར་གསར་འགོད་པ་བློ་བྷེ་བསོད་བཟང་ལགས་ཀྱིས་བཏང་པའི་གནས་ཚུལ་གསན་རོགས་གནང་། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་RSSནས་གོ་སྒྲིག་གནང་སྟེ། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་ཀྱི་ས་གནས་སུ། བོད་དོན་བདེན་མཐའ་སེལ་ཆེད་དུ་ཉི་མ་གསུམ་གྱི་རིང་ཧིན་རྡུའི་ཆོས་ལུགས་ཀྱི་ཆོ་ག་གཞིར་བཟུང་སྦྱིན་སྲེག་རྒྱ་ཆེར་གནང་ཡོད་པ་གི་ཐོག་སྤྱི་ཟླ་3པའི་ཚེས་པ་27ཉིན་གྲུབ་ཚེ་མཆོག་གླིང་དགོན་པ་དང་། སྤྱི་ཚེས་28ཉི་མ་ཀིརྟི་བྱེས་པ་གྲྭ་ཚང་གི་དགེ་འདུན་པ། སྤྱི་ཚེས་29གི་མཇུག་བསྡོམས་ཀྱི་ཉིན་མོ་འདིར་དགེ་ལྡན་ཆོས་གླིང་གི་བཙུན་མ་ཚོ་བཅས་བཅར་ཏེ། བོད་དོན་བདེན་མཐའ་སེལ་བར་དཀོན་མཆོག་ལ་མཆོད་འབུལ་སྨོན་ལམ་གནང་ཡོད་ཅིང་། རྩ་བ་བོད་དོན་གྱི་ཆེད་དུ་སྦྱིན་སྲེག་དེ་འདྲ་གནང་དགོས་དོན་གྱི་རྒྱུ་མཚན་ནི། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པ་གི་རྒྱུན་ལས་གཙོ་གྲས། སྐུ་ཞབས་ཨིན་དི་རེ་ཤི་ཀུ་མར་མཆོག་སྐབས་ཤིག་རིང་སྦྱིན་སྲེག་གི་ཆོ་ག་ཟིག་ལ་བཅར་སྐབས། སྦྱིན་སྲེག་གི་མེ་དང་དུ་བ་ལས་བོད་ཅེས་པ་གི་ཡིག་འབྲུ་རྣམ་པ་ཟིག་ཡོད་པར་བརྟེན། དེ་ནས་བཟུང་ཁོང་གིས་བོད་དོན་བདེན་མཐའ་སེལ་བར་སྦྱིན་སྲེག་སྣ་ཁ་108གནང་གཏན་འཁེལ་ཡོད་པས། ད་ལན་གྱི་སྦྱིན་སྲེག་འདི་ནི་ཐེངས་མ་34པ་ཡིན་པ་དང་། དེ་ལ་བོད་མིའི་སྒྲིག་འཛུགས་གཞུང་འབྲེལ་གྱི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ཆེད་དུ་བཅར་བ་ཡིན་ལུགས། སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་མཆོག་ཁོང་ནས་ངོ་སྤྲོད་གནང་དོན། ཨ་ནི་ད་ལྟ་རྒྱ་གར་གྱི་ད་ཆོས་པ་ཆེན་པོ་གཅིག་གིས་དེ་ནས་མར་སྦྱིན་སྲེག་སྐབས་སུ་ལ་ཡ་ཨ་ནི་མེ་དང་དུ་བའི་ནང་ལ་ཡ་ཨ་ནི་བོད་ཟེར་བྱས་དེ་འདྲའི་གི་ཁོ་རང་ལ་ཡ་འཆར་སྣང་བྱུང་ཤག་འཆར་སྣང་བྱུང་བ་འདི་ཨ་ནི་ཡིག་ཐོག་ལ་མར་ཕབ་ཆ་ཚང་གནང་བའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་རེད། འདི་རྗེས་ལ་ཡ་ཨ་ནི་ང་ཚོ་ཡ་འཛིན་སྐྱོང་ལ་སྙན་སེང་ཡར་ཞུས་བྱས་ནས་ཨ་ནི་རྗེས་2016 2015ལ་ཁོང་དང་ཨ་ནི་གནས་ཆུང་སྐུ་རྟེན་ལ་སྤྱན་འདྲེན་གྱིས་ཨ་ནི་དེ་དང་འབྲེལ་བའི་འཛིན་སྐྱོང་གིས་ཞུས་གནང་ཤག་ཨ་ནི་དེ་རྗེས་ལ་ད་ང་ཚོ་འདི་སྦྱིན་སྲེག་འདི་འདྲ་ཅིག་ཕབ་པ་འདི་སྤྱིར་བོད་ད་ཅིག་ག་ཚོད་རེད་ལུང་ཕབ་པ་ཨ་ནི་དེའི་སྦྱིན་སྲེག་བྱས་ནས། འཚེ་མེད་ཞི་བ་དང་འདི་འདྲ་ཡོང་ཡས། ཡང་ལྷག་པར་དུ་བོད་འདི་རྒྱ་མིའི་ལག་པ་ནས་ཐར་འདོད་ཡོང་ཡས། ད་འདི་འདྲས་ཀྱི་ཅིག་རྒྱ་ནག་ག་འདྲ་སྲིད་གནོད་ཡས་ཅིག་དང་སྲིད་གནོད་ཡས། འདི་འདྲས་བཟོ་འདྲ་ཅིག་རེད་ཤག་དེ་ཚོར་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་དང་། ཆོས་བརྒྱུད་ཁག་གི་དགེ་འདུན་པ་བཅས་བཅར་ཡོད་པ་མ་ཟད། ད་ཆ་སྦྱིན་སྲེག་ཐེངས་མ་34པ་ཡིན་པ་དང་། སྦྱིན་སྲེག་ཐེངས་མ་108གནང་དགོས་པ་ལས་མང་པོ་ཟིག་གྲུབ་རྒྱུ་ཡིན་པ། སྦྱིན་སྲེག་སྐབས་ཐུགས་སྨོན་མཚམས་སྦྱོར་གྱི་རྟགས་མཚན་ཡག་པོ་བྱུང་ཡོད་པ་དང་། རྗེས་མ་སྤྱི་ཟླ་5པའི་ནང་ཡང་བསྐྱར་སྦྱིན་སྲེག་གནང་གཏན་འཁེལ་ཡོད་པ་གི་སྐོར་གྱི་ངོ་སྤྲོད་གནང་སོང་། གཞན་ཡང་རྒྱ་གར་RSSཚོགས་པ་གི་རྒྱུན་ལས་གཙོ་གྲས་སྐུ་ཞབས་ཨིན་དི་རེ་ཤི་ཀུ་མར་མཆོག་ནས་འགྲེལ་བརྗོད་གནང་དོན། वहाँ कांगड़ा में अनुष्ठान हुआ और साथ में ही बौद्ध मत के अनुसार भिक्षु और भिक्षुणियों ने भी पूजा की। वो ये थी। ཁོང་གིས་སྤྱིར་སྦྱིན་སྲེག་དེ་རིགས་གནང་དོན་ནི་འཛམ་གླིང་ཞི་བདེ་ཡོང་ཐབས་དང་། ཆོས་ལུགས་ཆོས་བརྒྱུད་ཁག་ཕན་ཚུན་འཆམ་མཐུན་ཡོང་བ། ཁྱད་པར་དུ་བོད་དོན་བདེན་པའི་མཐའ་མྱུར་དུ་གསལ་ཆེད་བཅས་སུ་དམིགས་ཏེ། རྒྱ་གར་ཧིན་རྡུའི་ཆོས་ལུགས་ཀྱི་ཆོ་ག་དང་འབྲེལ་ནས་སྦྱིན་སྲེག་གནང་བཞིན་པ་དང་། ནང་པའི་དགེ་འདུན་པ་དང་བཙུན་མ་ཚོས་ཀྱང་ཐུགས་སྨོན་མཚམས་སྦྱོར་གནང་བཞིན་པ་གི་སྐོར་གྱི་ངོ་སྤྲོད་གནང་སོང་། རྒྱ་གར་བ་ཁོང་སྤྱི་ལོ་2017ལོར་གོང་ས་སྐྱབས་མགོན་ཆེན་པོར་མཇལ་ཏེ། གནད་དོན་དེ་འབྲེལ་གྱི་སྙན་སེང་ཆ་ཚང་ཞུས་ཡོད་པ་དང་། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་དང་བླངས་ཚོགས་པའམ་རྒྱལ་ཞེན་ཚོགས་པ་ནི། སྤྱི་ལོ་1925ལོར་རྒྱལ་ཁབ་ཀྱི་ཆེད་རང་དོན་བློས་གཏོང་གི་ཆོད་སེམས་འོག་གསར་འཛུགས་གནང་བ་ཟིག་དང་། ཚོགས་པ་དེ་ནི་རྒྱ་གར་གཞུང་འཛིན་ཚོགས་པ་BJPལ་ཤུགས་རྐྱེན་ཆེན་པོ་ཡོད་པ་ཟིག་ཡིན་འདུག་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། མི་ཡི་ལྡུམ་རའི་ལེ་ཚན་གྱི་ཚབ་ཏུ་མི་རབས་གསར་པའི་ལེ་ཚན་སྙན་སྒྲོན་ཞུ་རྒྱུའི་ནང་། ན་གཞོན་གཞས་པ་གྲགས་ཅན་བསོད་ནམས་སྟོབས་ལྡན་ལགས་ལ་ཉེ་སྔོན་རྒྱ་གར་ནང་Amazon Remix ཞེས་པའི་དྲ་ལམ་བརྒྱུད་ཐད་གཏོང་རྒྱལ་སྤྱིའི་གཞས་སྙན་འགྲན་བསྡུར་ནང་མཉམ་ཞུགས་གནང་བའི་མྱོང་ཚོར་དང་འབྲེལ་བའི་སྐོར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་འདྲི་ཕྱོགས་སྒྲིག་ཞུས་པའི་ལེ་ཚན་དེ་བསྐྱར་དུ་གསན་གྱི་རེད། Judged by Sunidhi Chauhan, Amit Trivedi and Nuclear. An Amazon Prime Original, The Remix. བཙན་བྱོལ་བོད་མིའི་སྤྱི་ཚོགས་ནང་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེན་མཁན་གཞས་པ་དང་གཞས་མ་མང་པོ་ཡོད་པའི་ནང་ནས། དེང་སང་གཞོན་སྐྱེས་ཚོའི་ཁྲོད་དགའ་མོས་ཆེན་པོ་བྱེད་ས་ཞིག་ནི་ན་གཞོན་གཞས་པ་བསོད་ནམས་སྟོབས་ལྡན་ལགས་ཡིན་ཞིང་། ཉེ་སྔོན་སྤྱི་ཟླ་3་པའི་འགོ་སྟོད་དུ་རྒྱ་གར་ནང་Amazon Prime Original Video ཞེས་པའི་ཁེ་ལས་ནས་Amazon Remix ཞེས་དྲ་ལམ་བརྒྱུད་ཐད་གཏོང་གཞས་སྣའི་འགྲན་བསྡུར་གོ་སྒྲིག་བྱས་ཡོད་པའི་ནང་། བསོད་ནམས་སྟོབས་ལྡན་ལགས་མཉམ་ཞུགས་ཀྱིས་མགྲོན་འབོད་གནང་སྟེ། རྒྱ་གར་ནང་རྒྱལ་སྤྱིའི་གཞས་སྣའི་འགྲན་བསྡུར་ནང་བོད་རིགས་གཞས་པ་མཉམ་ཞུགས་བྱས་པ་ཐོག་མ་དེ་ཆགས་ཡོད་པ་རེད། Amazon Remix དྲ་ལམ་བརྒྱུད་ཐད་གཏོང་གཞས་སྣའི་འགྲན་བསྡུར་འདིའི་ནང་རྩེ་ཕུད་གཞས་པ་གཞས་མ་10་ལ་གྲགས་ཆེ་བའི་རྒྱ་གར་གྱི་རོལ་དབྱངས་པ་རེ་རེ་སྦྱར་ཏེ། རང་རེའི་རྣམ་དཔྱོད་ཀྱི་ཐོག་ནས་རྒྱ་གར་གྱི་གཞས་སྣ་འགྲན་བསྡུར་བྱས་འདུག་ཅིང་། བསོད་ནམས་སྟོབས་རྒྱལ་ལགས་ལ་རོལ་ཆའི་སྒྲ་གདངས་ཕྱག་རོགས་ཞུ་མཁན་དེ་རྒྱ་གར་ནང་གཞས་སྣའི་མཚན་ཚོགས་བཀོད་འདོམས་པ་གྲགས་ཅན་DJ རིང་ཞུ་བའི་བུད་མེད་དེ་ཡིན་འདུག་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ཁོང་ལ་Amazon Remix ལྟ་བུའི་རྒྱལ་སྤྱིའི་སྡིངས་ཆའི་ཐོག་འགྲན་བསྡུར་གྱི་གོ་སྐབས་བྱུང་སྟངས་སྐོར་ངོ་སྤྲོད་གནང་བར། དེ་འདི་Amazon གི་ཆེད་ཀྱི་reality show དེ་མིང་ལ་The Remix ལབ་ཡོད་རེད། དེ་འདི་Amazon གི་company དེ་རྒྱ་གར་ལ་ཁྱབ་བསྒྲགས་ཤུགས་ཆེན་པོ་བཏང་ཆེད་དུ་ཨ་ནི་ཁོང་ཚོས་ཀྱི་དང་པོ་first season དེ་ཆེད་དུ་Remix དེ། ཨ་ནི་དེ་ལ་ཡ་ད་ལྟ་Bollywood གི་playback singer འདྲ་བོ་དང་དེ་འདྲའི་མང་པོ་ཞིག་contestant ནང་འགྲོ་རེད་ཤག་ཨ་ནི་ཁོང་ཚོ་གིས་ང་གི་གདོང་པ་དེ་ལྟ་ནི་ནང་གི་ག་འདྲ་བྱས་ནས་ན་ང་ལ་YouTube དེ་ནས་རག་བྱས། ཨ་ནི་ང་ལ་ཁ་ཐུག་འབྲེལ་བ་བྱས་ཏེ་email ལ། ཨ་ནི་ངེད་ཀྱི་manager གིས་ང་ལ་དེ་འདྲའི་ཞིག་ལབ་སོང་། དེ་འདྲའི་offer འདུག་འགྲོ་གིན་པས་སྐད་ཆ་དྲིས་སོང་། ཨ་ནི་ང་ནམ་རྒྱུན་ནས་རྒྱ་གར་གཞས་བཏང་དགའ་བོ་བྱས། ཨ་ནི་ཁོང་ཚོ་གིས་ཡོང་ཐུབ་ན་ཡག་པོ་ཡོད་རེད། ཁྱོད་རང་ལ་promote བྱ་གི་རེད་ལབ་སོང་། ཨ་ནི་ངས་ཁྱེར་ནས་ཨ་ནི་ང་ཕར་འགྲོ། ཡག་པོ་ཆགས། Amazon Remix དངོས་གཞིའི་འགྲན་བསྡུར་དེ་སྤྱི་ཟླ་3་པའི་ཚེས་9་ཉིན་ཐད་གཏོང་བྱས་འདུག་ཅིང་། འགྲན་བསྡུར་དེའི་ཐོག་སྙན་གྲགས་ཅན་གྱི་རྒྱ་གར་གྱི་གློག་བརྙན་གཞས་གཏོང་མཁན་གཞས་མ་སུ་ནི་ཏི་ཅོ་ཧན་དང་། གཞས་པ་ཨ་མིད་ཏྲི་ཝེ་ཏི་དང་། ནུ་ཀི་ལི་ཡ་བཅས་ཟུར་དཔང་དུ་ཞུགས་ཡོད་པ་དང་། བསོད་ནམས་སྟོབས་རྒྱལ་ལགས་ཀྱི་རྣམ་དཔྱོད་དང་སྐད་ཀྱི་སྤུས་ཚད་ལ་ཟུར་དཔང་ཚོ་ཡི་བསྔགས་བརྗོད་ཐོབ་པ་གང་ཞིག་ལ་གླུ་གཞས་ལེན་སྐབས་གསུང་སྐད་ཅུང་མཐོ་དམན་ཤོར་བ་དང་། དེ་བཞིན་གཞས་དང་རོལ་ཆའི་སྒྲ་དབྱངས་མཚུངས་མིན་གྱི་ཐོག་ནས་ཁོང་དང་ཕྱག་རོགས་རོལ་དབྱངས་པ་DJ རིང་གཉིས་འགྲན་བསྡུར་ནས་ཕྱིར་བཤོལ་དུ་སོང་ཡོད་པ་རེད། འགྲན་བསྡུར་ནས་ཕྱིར་འབུད་བྱས་པའི་རྐྱེན་ཇི་ཆགས་སྐོར་བཀའ་འདྲི་ཞུས་པར། ཁོང་གིས་གཙོ་བོ་འདི་ལྟ་བུའི་འགྲན་བསྡུར་གྱི་སྡིངས་ཆ་ཆེན་མོའི་ནང་འཁྲབ་སྟོན་གྱི་ཉམས་མྱོང་མེད་པའི་རྐྱེན་ལ་ཐུག་གི་ཡོད་པ་གསུང་གི་འདུག་འདི་གཞས་འདི་ང་རང་ཚོ་བདམས་ཡ་ཡོད་མ་རེད། ད་ལྟ་འདི་ང་ཚོ་གི་གཞས་འདི་ཚང་མ་T-Series གི་label ནས་ཡོད་ཆེ་བོ་ར། ཨ་ནི་ཁོ་རང་ཚོ་གི་རང་ང་ཚོ་ལ་གཞས་ད་བཞི་ལྔ་ཙམ་འདྲ་བོ་ཅིག་choice སྤྲད་ཀྱི་རེད་ར། འདི་ནས་མ་ང་ཚོ་གཅིག་བདམས་དགོས་རེད། ད་ཅིག་ང་རང་ཚོ་རང་གཞས་འདི་བཏང་གི་ཡིན་འདི་ལ་ཆོག་གོ་མ་རེད། དེ་ག་རེ་བསམ་གི་འདུག་ལབ་ན། ད་ལྟ་གཞན་པ་collaborator དེ་ཚོ་ར། ཁོང་ཚོ་གཞན་པ་contestant དེ་ཚོ་དཔེ་མི་སྲིད་ཀྱི་ད་ཉམས་མྱོང་དཔེ་ཡག་པོ་དེ་འདྲ་ཡོད་ཀྱི་རྐྱང་རྐྱང་རེད་ད། ཁོང་ཚོ་playback singer དང་ཨ་ནི་ཡང་ད་ཤྲི་རམ་ཅན་དྲ་ཡོད་རེད། ཁོ་རང་ད་Indian Idol winner རེད་བ་ཉི་མ་འདི་འདྲ་བོ་དང་། ཨ་ནི་playback singer ཉམས་མྱོང་ཡོད་དེ་ཡོད་དེ་འདྲ་རྐྱང་རྐྱང་stage སྒང་ལ་ཡ་དཔེ་མང་པོ་ཐོན་བྱས་འཁྲབ་སྟོན་བྱེད་མྱོང་ཡོད་དེ་རྐྱང་རྐྱང་། ད་ང་འདྲ་བོ་བྱས་ན་ད་དཔེ་ག་འདྲ་གསར་པ་རེད། འདི་stage སྡིངས་ཆ་ཆེན་པོ་དེ་འདྲའི་སྒང་ལ་ཡ་ཨ་ནི་face བྱས་confident དེ་སླེབས་ཀྱི་ཡོད་མ་རེད་ར། ཨ་ནི་ག་ལེ་བྱེད་དགོས་མེད། ཉམས་མྱོང་ཡོད། ངའི་བསམ་པ་ལ་དཔེ་ཆ་ཉམས་མྱོང་འདི་གལ་ཆེ་ཤོས་རེད་བསམ་གྱི་འདུག་ར། འདི་གང་ཨ་ནི་ངའི་བསམ་གྱི་མི་འདུག་གི་འདི་ད་ལྟ་ང་རང་གི་DJ སྐྱོ་བ་རེད་བ། མི་ཚོ་ང་ལབ་ཀྱི་འདུག་ཁྱེད་རང་DJ སྐྱོ་བ་རེད་རག་འདུག་ལབ་ཀྱི་འདུག་ངས་བསམ་གྱི་འདུག་མོ་རང་ད་ལྟ་རྒྱ་གར་ནས་female DJ the best female DJ number one དེ་ང་ཚུད་དགོས་པ་དང་། ཡིན་ན་ངས་ག་རེ་བསམ་གྱི་ལབ་ན། ང་རང་ཚོ་གཉིས་ཀས་ཀྱི་མཉམ་དུ་ལས་ཀ་བྱེད་དུས་སྐབས་སུ་ཨ་ནི་ཚོ་འཐུས་ཤོར་འགྲོ་ཡ་དང་དུས་ཚོད་མཉམ་དུ་སྤྲད་མ་ཐུབ་ཡ། དེ་འདྲས་ཀྱི་རྐྱེན་བྱས་ཨ་ནི་འདི་སྒང་ལ་ང་རང་ཡང་ཉམས་མྱོང་མེད་པ་བྱས། དེ་འདྲས་ཀྱི་བྱས་ནས་ཏོག་ཙམ་འཐུས་ཤོར་འགྲོ་ཞིག་འགྲོ་བསམ་གྱི་འདུག་མ་གཞི་གཞན་རོལ་དབྱངས་བཏང་མཁན་དེ་ཚོ་ལ་དེ་བཞིན་ཁོ་རང་ཚོ་ལ་སྐྱོན་ཅན་མི་འདུག་ར་བསམ་གྱི་འདུག་དེ་བཞིན་སྐྱོན་ང་རང་ལ་ཏོག་ཙམ་ཆ་ཡིན་ས་རེད་བསམ་གྱི་འདུག་ཐེངས་འདིའི་Amazon Remix འགྲན་བསྡུར་ནང་མུ་མཐུད་འགྲན་བསྡུར་མདུན་སྐྱོད་འགྲོ་མ་ཐུབ་ན་ཡང་། སྡིངས་ཆ་འདིའི་བརྒྱུད་གྲགས་ཆེ་བའི་རྒྱ་གར་གྱི་གཞས་པ་གཞས་མ་དང་རོལ་དབྱངས་མཁན་མང་པོའི་མཉམ་དུ་འབྲེལ་བ་བཙུགས་ཐུབ་པ་སོགས་ཀྱིས་མ་འོངས་འཁྲབ་སྟོན་གྱི་གོ་སྐབས་གསར་པ་ཐོབ་རྒྱུའི་དགེ་མཚན་དང་རེ་བ་ཆེན་པོ་ཡོང་རྒྱུའི་གདེང་ཚོད་གནང་གི་འདུག་ངས་ག་རེ་ད་ལྟ་དམིགས་བསལ་གྱི་offer འདི་ག་རེ་སླེབས་ཀྱི་རེད་ན། ད་རྒྱ་གར་ནང་ལོགས་ལ་ཡ་ད་ང་རང་ཚོ་ཡི་ད་གདོང་པ་ལབ་ར། ང་ཚོ་ལ་དམིགས་བསལ་གྱི་རྒྱ་གར་གྱི་གདོང་པ་དེ་ཁྱེར་ཡོད་མ་རེད། ང་ཚོ་ཏོག་ཙམ་བོད་པ་North East གི་གདོང་པ་ར་ཁྱེར་ཡོད་རེད། འོ་དེ་ཡིན་ཙང་ཁོང་ཚོ་གི་དེ་ངའི་གི་གདོང་པ་ཁྱེར་མཁན་གྱི་ཨ་ནི་རྒྱ་གར་གཞས་བཏང་མཁན་ཕལ་ཆེར་ཏོག་ཙམ་དཀོན་པོ་རེད། ཁོང་ཚོ་གི་ལབ་ཀྱི་འདུག་ཁྱོད་རང་གི་looks ལ་རྒྱ་གར་གཞས་ཡག་པོ་བཏང་མཁན་དེ་འདྲ་དཀོན་པོ་ཡོད་རེད། དེ་ཡིན་ཙང་ཨ་ནི་ཁྱོད་རང་offer མང་པོ་སླེབས་ཀྱི་རེད་ལབ། དེ་ལ་ཁོ་རང་ཚོ་ལབ་ཀྱི་ཡོད་པ་རེད། ང་ཚོ་ད་reality show གཞན་པ་འགྲོ་ནས་ ཨི་མེལ་འདྲ་བོ་དེ་ཕོན་འདྲ་བོ་དེ་བྱེད་ཀྱི་འདུག་ན་གཞོན་གཞས་པ་བསོད་ནམས་སྟོབས་ལྡན་ལགས་ནི་རྒྱ་གར་མ་ན་ལི་ལ་སྐྱེས་ཤིང་དེང་སྐབས་བལ་ཡུལ་ནང་བཅའ་བཞུགས་གནང་བའི་ཐོག་ཆུང་དུས་ནས་གླུ་གཞས་ལེན་རྒྱུར་དགའ་མོས་དང་། ཕྱིས་སུ་2015ལོར་བལ་ཡུལ་ནང་ས་ཡོམ་གྱི་གོད་ཆག་བྱུང་བའི་རྗེས་སུ་གླུ་གཞས་ཐོག་ཆེད་ལས་འགོ་འཛུགས་གནང་འདུག་ང་གཞས་བཏང་ཆུང་ཆུང་ནས་དགའ་བོ་ཡོད། ཡིན་ན་ཡང་སི་རི་ཡས་ལི་བཏང་རྒྱུ་དེ་ཉི་མ་ད་བལ་ཡུལ་ལ་ས་ཡོམ་རྒྱག་བྱས་ཨ་ནི་ད་ང་མིག་དཔེ་ཡོད་ས་ང་ལས་ཀ་བྱེད་ཀྱི་ཡོད་རེད་བ། ཀེ་ཧྥེ་ནང་ལ་ལས་ཀ་བྱས། ཨ་ནི་ཀེ་ཧྥེ་སྒོ་རྒྱག་ཐུབ། ཨ་ནི་ང་པར་ལ་ལྷག་བྱས་ཨ་ནི་ག་ལེ་ག་ལེ་གཞས་བཏང་འགོ་ཚུགས་ར། ཨ་ནི་དེ་ནི་མི་དེ་ཚོས་ག་ལེ་ག་ལེ་རེ་སི་པོན་སི་ཡག་རུ་ཡག་འགྲོ་བྱས་ཨ་ནི་ང་དེ་གང་རང་སི་རི་ཡས་ལི་ལས་ཀ་འགྲོ་བྱས་བྱས་རང་ཨ་ནི་གཞས་བཏང་འགོ་ཚུགས་ཡིན་པ། གཞས་ཚིག་བྲིས་དེ་ལས་སླ་ཤོས་ད་བརྩེ་དུང་གི་གཞས་དེ་ཚོ་རང་རེད། ང་དམིགས་བསལ་གྱི་འདི་བྲིས་མཁས་པ་དེ་འདྲ་ད་མེད་ར། ཡིན་ན་ཡང་ད་ཏོག་ཙམ་ཏོག་ཙམ་ཞིག་བྲིས་ཐུབ་ཐུབ་འདྲ་བོ་ཞིག་རེད། ལས་སླ་ཤོས་བརྩེ་དུང་གི་གཞས་ཡིན་ཙང་ཨ་ནི་ང་བརྩེ་དུང་གཞས་དེ་མང་ཆེ་དེ་འདྲ་བརྩེ་དུང་གཞས་འདྲ་བོ་ཞིག་བྲིས་ཡོད། ཨ་ནི་འདི་བྲིས་བྱས་ཨ་ནི་འདི་ལ་ཨ་ནི་བོད་ཡིག་ཡག་པོ་དང་ཁོ་རང་ཚོ་ལ་ཡང་ཕར་ཆ་བྱས་ཨ་ནི་ཞུ་དག་དང་། ཨ་ནི་ག་ལེ་ག་ལེ་ཨ་ནི་མི་གཞན་པ་ཞིག་ལ་འགྲོ་ཡང་ཞུ་དག་དང་འདི་རུ་བྱས་བྱས་ཐུབ་ཡོད། རང་འདི་ཚོ་ད་སོ་སོ་ནང་ལ་བསྡད་གི་ཊར་དེ་ཡར་ཁྱེར་ཨ་ནི་དོ་དང་འདི་ཆ་འགྲོ་བ་ད་སི་ཅུ་ཨེ་ཤན་ལྟ་ཡི་དེ་ད་མུཌ་ཡག་པོ་འགྲོ་ཡོད་ན་ཨ་ནི་ཡང་ད་སྙིང་རྗེ་བོ་ཐོན་འདུག་ཅེས་ང་ཕལ་ཆེར་ང་སེམས་པ་སྐྱིད་པོ་ཡོད་དུས་ཨ་ནི་འདི་ད། རིང་འདིའི་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་འདིའི་ནང་ལ་ཡ་ད་ལམ་རྒྱ་ནག་གི་རྩ་ཁྲིམས་ལ་བསྐྱར་བཅོས་བཏང་ནས་སྲིད་འཛིན་གྱི་ལས་ཡུན་དེ་ཚད་གཞི་བཟོས་མེད་པ་དེ་ཨ་ནི་རྒྱ་ནག་རེད། རྒྱལ་སྤྱིའི་ཐོག་དང་ལྷག་པར་དུ་བོད་པའི་ཐོག་ལ་ཡ་ད་འགྱུར་ལྡོག་གི་རེ་བ་བྱེད་ས་ཡོད་མེད་སྐོར་ལ་ཡ་བཀའ་མོལ་ཁག་ཅིག་གནང་ཡ་དང་། ད་ལམ་དམིགས་བསལ་དོ་སྣང་བྱས་ཏེ་རྒྱ་གར་གཞུང་གིས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་གི་ལས་འགུལ་ཅིག་སྤེལ་ཕྱོགས་ཐད་ལ་རྒྱ་གར་གྱི་གཞུང་ནས་མཐོ་རིམ་དཔོན་རིགས་ཚོ་བོད་མིའི་སྒྲིག་འཛུགས་ཀྱི་མཛད་སྒོ་ཁག་ལ་ཡ་མཉམ་ཞུགས་གནང་འགྲིག་གི་མེད་པའི་བཀའ་རྒྱ་ཅིག་གནང་སྟེ་ད་ཕལ་ཆེར་ཕྱི་གྱར་ཕྱིན་པའི་རྣམ་པ་ཞིག་ཐོག་ནས་གནས་ཚུལ་དེ་ཕྱིན་པ་ཤར། དེའི་སྐོར་ལ་ཡ་རྣམ་པ་གཉིས་དགོངས་ཚུལ་ཞུ་གི་ཡིན། 2012ལོ་ད་སྲིད་འཛིན་ཞི་ཐོག་མར་སྲིད་འཛིན་ལ་བདམས་ཐོན་བྱུང་བའི་སྐབས་ཡ་ཕྱི་ནང་ཚང་མ་ཕལ་ཆེར་ཁོ་རང་གི་དེ་སྔའི་དབང་ཆ་གཅིག་སྡུད་ཀྱི་ལམ་སྲོལ་ལས་ཏོག་ཙམ་ཡག་ག་ཅིག་འགྲོ་ཡ་གི་རེ་བ་བྱས་ཡོད་རེད་དེ། ཟླ་བ་འདིའི་ཚེས་8ཉིན་གང་ལ་རྒྱ་ནག་མི་དམངས་ཚོགས་ཆེན་དང་སྟབས་བསྟུན་ནས་སྲིད་འཛིན་གྱི་ལས་ཡུན་ད་ལྟ་ཚད་གཞི་གཉིས་ཡོད་པ་དེ་ཚད་གཞི་མེད་པ་བཟོ་བའི་ཐོག་ནས་གནས་ཚུལ་ཆེན་པོ་ཅིག་ཆགས་པ་རེད། རྒྱ་ནག་ནང་ཁུལ་ལ་ཡིན་ན་ཡང་བསམ་ཚུལ་འདུག་ལ། རྒྱལ་སྤྱིའི་ཐོག་ལ་ཡང་བསམ་ཚུལ་ཡིན་དེ་ཡིན། ད་མང་ཆེ་གིས་ཞི་ཅིན་ཕིང་ལྟ་བུས་ད་དེ་སྔའི་དམར་ཤོག་ཚོགས་པའི་མའོ་དུས་ནས་ཉམས་མྱོང་ཆེན་པོ་ཡོད་པའི་མི་སྣ་ཞིག་གིས་ད་ཆ་བསྐྱར་དུ་དེ་སྔ་མའོ་དང་ད་ཐེངས་ཤོད་པ་ནང་བཞིན་བྱེད་ཀྱི་རེད་བསམ་པ་འདྲ་མང་པོ་ཅིག་གིས་ཚོད་དཔག་ཐུབ་ཀྱི་མི་འདུག་ཟེར་ནས་འགྲེལ་བརྗོད་མང་པོ་བྱེད་མཁན་འདུག་བ། དཔེར་ན་ནིའུ་ཡོག་ལ་ནི་ཀོ་ལཱས་ཁྲིས་ཊོབ་ཀྱིས་ཆེད་རྩོམ་ཅིག་སྤེལ་བའི་ནང་ལ་ཡ་ལིའུ་ཞའོ་པོ་ཅང་གློད་ཀྱི་རེད། མའོ་ཙེ་ཏུང་གི་སྐུ་གདུང་དེ་ཚོ་སྟོན་གྱི་རེད་ཟེར་མཁན་འདྲ་མི་འདྲ་བཤད་ཡོད་རེད། དོན་དག་ལ་ཡ་ད་ལྟ་འདིའི་འཕོ་འགྱུར་བཏང་ཡས་དེ་རྒྱ་ནག་ནང་ལ་མ་ཟད་རྒྱལ་སྤྱིའི་ཐོག་ལ་ཡ་ཏན་ཏན་བསམ་ཚུལ་ཆེན་པོ་ཡོད་རེད། ཐོག་མར་ཡང་ན་རྒྱ་ནག་ནང་ལོགས་རང་ལ་ཡ་སྲིད་འཛིན་གྱི་དུས་ཚོད་དེ་ད་ངེས་མེད་བཟོས་པ་དེ་ཕན་ཡང་ཅིག་ལ་ཡ་འགོ་འཛིན་བྱུང་ན་འགྲིག་གི་རེད། ཡང་ན་ནི་དེ་སྔའི་དབང་ཆ་ལམ་ལུགས་ཐོག་ལ་ཡ་གནས་ཚུལ་ཇེ་སྡུག་ཇེ་སྡུག་འགྲོ་ཡ་ལ་ཡ་ངོས་འཛིན་བྱེད་འགྲིག་དགོས་ན། ད་སྔོན་མ་མའོ་ཙེ་ཏུང་ཁོ་ཚོས་ཟིན་ལ་རང་ནང་བཞིན་གཅིག་གི་ཐོག་ནས་ལམ་ཁ་ཅིག་འགྲོ་ཡ་དེ་རྐྱང་གཅིག་རྐྱང་བཟོས་ཅིག་རེད། ད་མ་འོངས་ལོ་50རྗེས་ག་འདྲ་བྱེད་ཀྱི་ང་ཚོ་ངོ་ཤེས་ཞུ་ཐུབ་མ་རེད་པ། བྱས་ན་ད་ལྟ་རང་དངོས་ཡོད་གནས་ཚུལ་ག་རེ་བལྟས་པ་ཡིན་ནའི་ད་ག་རང་ཐག་བཅད་ནས་དངོས་གནས་འདི་སྲིད་འཛིན་བྱེད་ཡ་གཅིག་པོ་སྐད་ཆ་མ་རེད། འདིའི་ནང་ལ་ཁོ་ཚོས་དབང་ཆ་ཤུགས་ཆེན་པོ་ཟིན་བྱས་རྩུབ་པོ་གཅིག་པོ་ཡིན་ནའི་ཁོ་རང་གིས་བྱེད་ཀྱི་ཡིན་བྱས་བྱས། ད་ལྟ་ཐའེ་ཝན་དང་ད་ལྟ་ཤང་ཀང་དང་དེ་ཚོའི་ཐོག་ལ་དེ་ཚོ་འཕྲད་ཀྱི་རང་བཙན་ལམ་ཁར་འགྲོ་ག་བྱས་པ་ཡིན་ནའི་རྩུབ་ཐག་ཆོད་ཐོག་ནས་ཝའི་ལེན་སི་ཐོག་ནས་ཁོ་རང་གིས་དེ་ཚོ་གང་ལས་ཀ་དེ་ཚོ་གང་ག་སྣོན་གྱི་ཡིན་ཟེར་ནས་ཁོ་རང་ཤུགས་ཆེན་པོ་ཞེ་དྲག་གསུངས་བཞག་ད་རྣམ་པ་ཚོ་མཁྱེན་གྱི་རེད། ངས་ང་ཚོ་རྩོམ་མང་པོ་ཞིག་བྲིས་ཡོད་རེད། རྒྱ་ནག་ཐོག་མཁས་པ་འདི་ཕྱི་རྒྱལ་མང་དངོས་གནས་ཅིག་མི་རྙིང་པ་དེ་འདྲའི་ཁ་ཤས་ཅིག་ལབ་དུས། རྒྱ་ནག་ནང་ང་ཚོ་སྲིད་བྱུས་གུ་ཡངས་ག་ཚོད་བཏང་མིན་དེ་ཚོ་དབང་ཆ་ཚོང་ཐོག་རེད། དངོས་གནས་རང་སྲིད་བྱུས་ཐོག་གི་ནས་མང་གཙོའི་ལམ་ཁར་འགྲོ་ཡ་དེ་ཅིག་མདུན་འདྲ་པོ་རུ་ཅིག་བྱས་པ་མ་གཏོགས་དེ་ཚོ་ལམ་ཁ་ཐོག་གོམ་པ་རྩ་བ་རང་བརྒྱབ་མི་འདུག་ཟེར་ན། རྔམ་བརྗིད་མ་གཏོགས་རྒྱ་ནག་གི་དཔོན་པོ་དེ་ཚོས་མི་མང་གི་དབང་ཆ་མི་མང་ལ་ཐོབ་ཐང་དང་དབང་ཆ་གུ་ཡངས་སྲིད་བྱུས་དེ་མེད་དེ་ནས་རག་སོང་བསམ་ཡ་དེ་མེད་པ་བཟོ་གི་རེད། མའོ་ཙེ་ཏུང་རང་གི་བཙན་དབང་བཏང་ཡ་གི་གཞུང་དེ་སྐྱོ་ཅིག་ཡོང་ཡ་དེ་ངས་བསམ་ན་རྔམ་བརྗིད་མ་གཏོགས་དེ་དུས་ནས་ངས་ཡོང་གི་རེད་ཟེར་ཏེ་ང་རང་འདུག་སེ་བྲིས་ཡོད། བྱས་ཙང་ད་ལྟ་དངོས་ཡོད་གནས་ཚུལ་དེ་ག་རེ་ཟེར་ན་ང་རང་ཚོ་གང་ག་འདི་ནང་ནས་བོད་པ་ཚོའི་རེ་བ་སྐྱོན་ཡ་དེ་ཞི་ཅིན་ཕིང་གི་སྔོན་མ་དེ་པ་ཏུ་ཁོ་རང་དང་པོ་རྒྱ་ནག་སྲིད་འཛིན་བྱེད་དུས། ཞི་ཅིན་ཕིང་གི་པ་ཕ་དེ་ཞི་ཀྲོང་ཤིན་ཟེར་མཁན་དེ་སྔོན་མ་ཨ་མདོ་ལ་ཁོ་རང་པཎ་ཆེན་རིན་པོ་ཆེ་ངོ་ཤེས་ཀྱི་ཡོད་རེད། ཁོ་རང་སྔོན་མ་ཧ་ད་བོད་པའི་ཐོག་འབྲེལ་བ་ལ་ཕར་ཚུར་ཡོད་རེད། ཁོ་རང་སྔོན་མ་ཧ་ད་དེ་དགེ་བཤེས་ཤེས་རབ་རྒྱ་མཚོ་དང་ཁོ་ཚོ་གྲས་ཀྱི་ངོ་ཤེས་རེད། ཞིམ་གྲས་དེ་ཚོ་གྲས་ཀྱི་ཨ་མདོའི་ནང་ལ་སྔོན་མ་ཧ་ད་དམག་རྒྱབ་དུས་ཧ་ད་དེ་ཧོར་མུ་ཁ་ས་ནང་ར་ཟེར་མཁན་ཁོ་གཉིས་ལངས་ཞེ་པོ་དམག་ཆེན་པོ་རྒྱབ། དེ་དུས་དེ་པ་རུ་ཆེར་དམག་དེ་མར་རྒྱབ་མེད་བཟོ་མཁན་དེ་འདི་ཞི་ཅིན་ཕིང་པ་ཕ་རེད། ཁོས་བེད་གོ་བདེ་པོ་ཞེ་དྲག་བྱས་ཡོད། ཟེར་དེ་དུས་བོད་པ་མང་པོ་ཅིག་ད་དེ་འབྲེལ་བ་རུ་བྱེད་ཡོད་ཙང་ཅིག་བསམ་གྱི་འདུག་ང་ཚོ་ཨ་མི་རི་ཀ་ལ་དེ་སློབ་སྦྱོང་བྱས་བྱས་ཙང་ཅིག་གི་མི་དེ་འཇམ་རུ་ཕྱིན་པ་ཟེར་འདི་འདི་དགོངས་པ་འདི་འདྲས་བཞེས་པ་ན་འདི་ལ་ཉམས་ཞིབ་རྩ་བ་རང་གཟིགས་མ་འདི་རེ་བས་ཕུང་པའི་ག་ཚོད་རེད། ད་ག་ཚོད་རེད། ང་རང་ཚོའི་ལམ་ལུགས་སྲིད་ཅིག་མ་གཏོགས་འདི་ཚོ་ཆ་ཉམས་ཞིབ་རྩ་བ་རང་ངས་ཞུ་གི་མེད། བྱས་ཙང་ངས་ཟེར་ན་ད་དེ་ཚོའི་གྲས་གནས་ཚུལ་འདི་དེ་རིང་སང་ཉིན་ལས་ངས་བསམ་སྡུག་རུ་སྡུག་འགྲོ་ཡ་ཉེན་ཁ་ཞེ་དྲག་ཡོད་རེད། ལོ་ལོ་ཅན་ལ་དེ་ནས་བློ་བཟང་ལགས་ཏེང་ཞའོ་ཕིང་གི་དུས་དེ་བ་ནས་རྒྱལ་ཁབ་འཛུགས་སྐྲུན་ཆེད་དུ་གུ་ཡངས་སྲིད་ཇུས་ཟིན་པ་ནས་བཟུང་ནས་རྒྱ་ནག་གིས་ཕྱི་ལོགས་དང་འབྲེལ་བ་བྱས་ནས་གང་ལྟར་གཙོ་བོ་ད་མི་རྒྱུ་དངོས་པོའི་འབྲེལ་ལམ་རེད། ཚོང་འབྲེལ་རེད། ད་ད་ཆ་མིན་འདས་པའི་ལོ་བཅུ་ཕྲག་ཁ་ཤས་ནང་ལ་ཡ་རྒྱ་ནག་གཞུང་དེ་མིང་ཙམ་གྱི་དམར་པོའི་རིང་ལུགས་སྤྱི་ཚོགས་རིང་ལུགས་ཟེར་ག་མ་དོན་དམ་གྱི་མ་རྩའི་རིང་ལུགས་ཕྱོགས་ལ་ཁ་ཕྱོགས་བསྒྱུར་ས་རེད་ཏན་ཏན་བཤད་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གིས་རྒྱ་ནག་དང་འབྲེལ་བ་བྱེད་ཡ་དེ་ཡང་མང་ཆེ་ཚོང་འབྲེལ་ཁོ་ནའི་བསྟུན་མཁས་ཀྱི་གནས་ཚུལ་དེ་ཏན་ཏན་ཆགས་པ་རེད། འདས་པའི་ཁྲལ་ཕྲན་བུའི་གུ་ཡངས་ཀྱི་སྲིད་ཇུས་དེ་ད་སླད་ཕྱིན་ཆད་ནས་ཞི་ཅིན་ཕིང་གིས་ཕལ་ཆེར་ཕྱིར་བསྡུ་བྱེད་ཡ་དང་དམ་དྲག་ཅན་གྱི་གཞུང་ཅིག་ལ་འགྱུར་ཡ་གི་ཉེན་ཁ་གཟིགས་གནང་གི་ཡོད། ལགས་ལགས། སྐར་མ་ད་ལྟ་ག་ཚོད་རེད། ད་ལྟ་གོང་དུ་རྒྱ་ཡན་ལགས་ཀྱིས་གསུངས་པ་འདི་ག་དེའི་ནང་དུ་དཔེ་མི་སྲིད་གནད་ཆེན་པོ་རེད། ག་ཚོད་རྒྱ་ཡན་ལགས་མི་ཚེ་གང་ཚང་ད་ཅིག་ག་ཚོད་རེད། རྒྱ་ནག་ཐོག་ལ་དེ་ནས་དཔྱད་ཞིབ་གནང་། དེ་ནས་རྩོམ་ཡིག་སྤེལ། ད་གང་ལྟར་ག་དུས་ཡིན་ནའི་ཐུགས་སྣང་གནང་བྱས་ནས་བྱུང་ངེས་ཡིན་གསུངས་ཙང་ཨ་ནི་ད་ག་ཚོད་རེད། རྒྱ་ནག་སྐོར་ལ་གང་ཚེ་དགོངས་ཚུལ་གསུངས་པ་དེ་ག་དེ་དངོས་གནས་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ཏེང་ཞའོ་ཕིང་གི་སྐབས་ནས་ད་དཔལ་འབྱོར་ཡར་རྒྱས་ཡོང་བ་དང་ལ་དེ་ནི་འཛམ་བུ་གླིང་སྒོ་ཕྱེ་བྱས་རྒྱ་ནག་ནང་ལ་ཚོང་ལམ་གྱི་བརྒྱུད་ནས་གང་ལྟར་དཔལ་འབྱོར་ཡར་རྒྱས་བྱུང་རྗེས་ད་གང་ལྟར་རྒྱ་ནག་དེང་སང་འཛམ་བུ་གླིང་ནང་ནས་དཔལ་འབྱོར་ད་དཔལ་ཁང་ཨ་རི་ལས་ད་སྟོབས་ཆེ་ཆགས་ཀྱི་རེད་ཟེར་ད་དེ་འདྲ་ཆགས་ཀྱི་ཡོད་རེད་པ། ད་དེ་དངོས་ཡོད་གནས་ཚུལ་ཅིག་རེད། ད་ཡིན་ནའི་ད་ལྟ་དེ་གའི་དཔེ་གམ་ན་སོང་བ་ནང་བཞིན་རེད། སྤྱིར་བཏང་རྒྱ་ནག་ནང་ལ་སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་ཡོད། ཆོས་དད་རང་དབང་ཡོད། དེ་ནས་དམངས་གཙོ་ཡོད། ག་རེ་གསུང་ཡ་དེ་གའི་ཚང་མ་ད་གིན་ཁོ་དང་སྤྱི་ཚོགས་རིང་ལུགས་ཡིན་ཟེར་དེ་མིང་ཙམ་ཡིན་པ་དེ་ད་ལྟ་འཛམ་བུ་གླིང་གི་ཡོངས་གྲགས། ད་འཛམ་བུ་གླིང་ནང་ལ་ད་བྱས་པ་ཡིན་ན་དམངས་གཙོ་དང་དེ་ནས་དམར་པོ་གི་དང་གཅིག་སྡུད་དབང་ཆ་ཟེར་མཁན་ད་ལུགས་གཉིས་འདྲ་བོ་དེ་ཆགས་ཀྱི་འདུག་བ། ཞི་ཅིན་ཕིང་གིས་ད་སྲིད་འཛིན་བྱེད་ཡ་ལོ་དུས་རྒྱས་རྗེས་དེ་མེད་པ་བཟོ་ཡ་འདི་གིས་ངའི་བསམ་པ་ལ་དོ་ཕོག་ཆེ་ཤོས་དེ་རྒྱ་ནག་རང་ནང་ལ་དོ་ཕོག་ཆེ་ཤོས་བྱུང་བ་རེད་བསམ་གྱི་འདུག་དེ་ག་རེ་རེད་ཞུས་པ་ཡིན་ན། ལོ་དུས་རྒྱས་རྗེས་ཡོད་པ་ཡིན་ན་རྒྱ་ནག་ནང་ནས་དབུ་ཁྲིད་གསར་པ་དང་འཇོན་ཐང་ཡོད་མཁན་དེ་གས་ལ་གོ་སྐབས་རག་གི་རེད། ཨ་ནི་གོ་སྐབས་རག་པ་ནང་བཞིན་བསམ་བློ་གི་ཨ་ནི་ག་ཚོད་ནུས་པ་དེ་གས་དེ་བཏོན་རྗེས་རྒྱལ་ཁབ་དང་མི་རིགས་ཀྱི་ཨ་ནི་ཡར་རྒྱས་འགྲོ་ཡ་ལ་ཨ་ནི་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་འདུག་ད་ད་ལྟ་གཙོ་བོ་དེ་ག་རེ་རེད་ཟེར་ན། ཞི་ཅིན་ཕིང་གང་ལྟར་ད་མའོ་ཙེ་ཏུང་ནང་བཞིན་གྱི་གང་ལྟར་ཁོ་རང་གི་དབང་ཆ་ཆ་ཚང་ཟིན་རྗེས་ཨ་ནི་མི་གཅིག་གི་དབང་སྒྱུར་བྱེད་ཡ་གི་ད་ཁོ་རང་དང་ཁོ་རང་ཕྱོགས་གཏོགས་དེ་གས་ཀྱི་དབང་སྒྱུར་བྱས་ནས་བསྡད་ཡ་གི་བསམ་བློ་དེ་འདུན་པ་དེ་ཡིན་པ་དེ་གསལ་པོ་རེད། སྤྱིར་བཏང་ད་ང་ཚོ་ཞི་ཅིན་ཕིང་ང་ཚོ་བོད་དོན་ཐོག་ལ་བསམ་བློ་བཏང་བ་ཡིན་ན་ད་གིན་བྱང་ལ་གསུངས་པ་ནང་བཞིན་རེད། བོད་རེ་རེ་ཕུང་རྒྱ་དོག་པ་ཕུང་བ་ཚོ་ཡ་ད་ག་རེད། ཞི་ཅིན་ཕིང་སྲིད་འཛིན་སླེབས་ནས་ང་ཚོས་ད་ཅིག་ཁོ་རང་གི་པ་ཕ་དང་དེ་ཚོ་གི་ད་པཎ་ཆེན་སྐུ་གོང་མ་དང་དེ་ནས་ཅིག་འབྲེལ་བ་ཡོད་རེད་ཟེར་ད་ཅིག་ང་ཚོས་ཅིག་རེ་བ་རེ་ཞེ་པོ་བྱས་པ་རེད། ཡིན་ནའི་ད་བོད་ནང་དངོས་ཡོད་གནས་ཚུལ་ནི་ང་ཚོས་རྩད་གཅོད་བྱེད་ཡོང་དུས་ཞི་ཅིན་ཕིང་སླེབས་ནས་བོད་ནང་ལ་བོད་ཁོང་ཞེ་པོ་ཅིག་གི་དོག་རུ་དང་ཨ་ནི་དམ་དྲག་ཆེ་རུ་ཕྱིན་སོང་ཟེར་ན་ཁ་ཡོང་ད་ད་དེ་རིང་ཁ་སང་བོད་རང་སྐྱོང་ལྗོངས་ཟེར་འགུལ་སྐྱོད་རྒྱག་ས་མི་འདུག་བ། བོད་རང་སྐྱོང་ལྗོངས་ཀྱི་མི་ཚོ་ཕྱི་ལོགས་ལ་འགྲོ་ཐུབ་ཀྱི་མི་འདུག་ལྷག་པར་དུ་ཨ་ནི་མདོ་སྟོད་སྨད་ཀྱི་མི་དེ་ཚོ་བོད་རང་སྐྱོང་ནང་ཡོང་ན་ཡིན་གཅིག་མིན་གཅིག་ཆོག་མཆན་ཞུས་ནས་ཡོང་དགོས་འདུག་ཕར་འགྲོ་དུས་ལོག་འགྲོ་གི་ཡིན་ཟེར་ཞུ་དགོས་འདུག་བྱས་ཙང་སྔ་མ་དེ་འདྲ་མེད་པ་ད་དེ་གང་ལྟར་བོད་ཀྱི་གང་ལྟར་ས་གནས་ས་ཁུལ་ཁག་ལ་ད་གང་ཅི་འགྲོ་འོང་རེད། ད་ག་ནང་བཞིན་ཆོས་དད་རང་དབང་རེད། སྨྲ་བརྗོད་རང་དབང་རེད། གང་ཅིའི་ཐོག་ལ་ཡིན་ན་གང་ལྟར་དཀའ་ངལ་ཆེན་པོ་ཅིག་ཨ་ནི་ཆགས་རེད། ད་ཁོ་རང་གིས་ཟུར་བལྟས་པས་ན་མི་དེ་དེ་ག་ཚོད་གད་མོ་ཤོར་བ་ཅིག་ག་ཚོད་འཇམ་མདོག་ཁ་པོ་ཅིག་ཡག་མདོག་ཁ་པོ་ཅིག་ཡོད་རེད། ཡིན་ནའི། དོན་དམ་པའི་བོད་དོན་ཐོག་ལ་གང་ལྟར་ཅིག་ཕན་པ་ཅིག་རྩ་བ་ཉིད་བྱུང་ཡོད་མ་རེད། ད་ཡིན་ན་ཡང་ང་ཚོས་རེ་བ་དེ་ནི་བྱེད་ཀྱི་ཡོད་རེད། ད་ཅིག་རེ་བ་ཅིག་ད་གསུང་གི་གསུང་རེད། རེ་བ་བཟང་སར་བརྒྱབ་ཟེར་འདི་རེད། ད་དོན་དག་ག་རེ་ཟེར་ན་ད་ལྟ་ཞི་ཅིན་ཕིང་གང་ལྟར་སྲིད་འཛིན་མུ་མཐུད་ནས་གནས་ཡ་དེ་ཁོ་རང་གི་ཕྱོགས་གཏོགས་དེ་ཚོ་གི་དབང་ཆ་ཆ་ཚང་གང་ལྟར་ཟིན་ཡ་ཅིག་གི་ཨ་ནི་འཆར་གཞི་བཏིང་པའི་ཐོག་ནས་འདུག་བྱུང་བ་རེད། ད་དེ་ཡང་ལྷག་པར་དུ་ཁོ་དབང་ཆ་ཆེན་པོ་ཆགས་ཡ་དེ་ག་རེ་ཟེར་ན་ཁོ་ལྐོག་ཟ་རུལ་སུངས་འབུར་འཇོམས་བྱས་པ་འདི་གི་བརྒྱུད་ནས་ཨ་ནི་ད་སྔོན་མ་དཔེར་ན་ག་རེ་ཧུ་ཅིན་ཏའོ་དང་ལི་ཅིང་དང་ཁོང་ཚོ་གི་དབང་ཆ་མེད་པའི་གི་དམག་དྲག་པོ་དམག་གི་ཐོག་ལ་ཡང་ཆ་ཚང་ཁོ་རང་དབང་ཆ་ཡོད་པ་ཆགས་བསྡད་ཡིན་དུས་ད་ནི་ད་ང་ཚོ་མའོ་དང་ཏེང་ཞའོ་ཕིང་དང་གཅིག་པ་ནང་བཞིན་གྱི་ཨ་ནི་འགོ་ཁྲིད་ཆགས་པ་རེད་ཟེར་འདུག་ལབ་ཀྱི་ཡོད་རེད་བ་ལ། འདས་པའི་ལོ་ཤས་རིང་ལ་ཡང་ནང་ཁུལ་གྱི་འཐབ་རྩོད་ལ་བརྟེན་ནས་ཞི་ཅིན་ཕིང་གི་དགོངས་པ་ག་རེ་ཡོད་པ་དེ་སྤྱི་པའི་ལས་དོན་ཐོག་ལ་སྒྲུབ་ཡ་ཁག་པོ་ཆགས་པ་ད་ད་ལྟ་བློ་བཟང་ལགས་གསུངས་ནང་བཞིན་ད། དབང་ཆ་ཆ་ཚང་རག་པའི་དབང་དུ་བཏང་ཡིན་ན་གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་གལ་གལ་འབྲེལ་བ་གནང་ཡ་དང་བོད་རྒྱའི་ཞི་མོལ་སྐོར་ལ་བཀའ་མོལ་མ་གནང་བ་ཡིན་ན་བོད་ནང་ལ་ཡ་ཁྲ་ལ་ཕྲན་བུའི་བསམ་སྟངས་སྲིད་པ་རེད་པས་ཅང་ལ། ཀརྨ་ལགས་ཁྱེད་རང་གི་རེ་བ་སྐྱོན་ཡ་ཡོད་མ་རེད། ད་ལྟ་རླུང་འཕྲིན་གསན་མཁན་ཚོ་ཚང་གི་དེ་འདྲའི་རེ་བ་སྐྱོན་པ་ཡིན་ན་ང་རང་ཚོ་ཡང་མགྱོགས་དཀོན་མཆོག་གསུམ་རྙོག་དྲ་ཆེན་པོ་ཅིག་ལ་ཐུག་ནས་ལམ་ཁ་དེ་མ་གཏོགས་མཐོང་གི་མི་འདུག་དངོས་ཡོད་གནས་ཚུལ་དེ་བལྟས་པ་ཡིན་ན་ད་ལྟ་ཞི་ཅིན་ཕིང་རང་གི་ཁ་དེ་གཅིག་ཁ་འཛུམ་ཤིག་ཡིན་ས་གཅིག་གད་མོ་ཞིག་གད་ཀྱི་ཡོད་པ་སུ་དེ། དེང་ན་ཧ་ད་དེ་སྔོན་ཡོང་མཁན་དཔོན་པོ་དེ་ཚོ་མང་པོ་ལས་ཞེ་དྲག་སྣ་ཁ་ཅིག་རེད་མེད་དེ། ང་རང་ཚོ་གཅིག་ག་རེ་དགོངས་པ་བཞེས་དགོས་རེད་ཟེར་ན། གཅིག་བྱས་ན་ཧ་ད་ཞི་ཅིན་ཕིང་དབང་ཆ་ཆ་ཚང་ཟིན་ཁོ་རང་རང་མི་སྒེར་གཅིག་གི་འོག་ལ་ཚད་མེད་པའི་ཐོག་ནས་ཁོ་རང་གི་དབང་འཛིན་ཡ་གྲོས་ཚོགས་དེ་འདྲའི་ཅིག་ལ་ངས་བསམ་ཐབས་སྡུག་ཞེ་པོ་ཅིག་དབང་འཛིན་གནང་ཡ་ཡོད་མ་རེད། ལས་ཀ་དེ་འདྲའི་ཅིག་ཚད་ཆ་ཆེན་པོ་ཅིག་བྱེད་དུས། ང་རང་ཚོས་ཧ་ད་ཁ་གཏད་སུ་ཞིག་ཐོན་ཡག་སུ་ཞིག་འདིའི་སྔོན་ལ་མང་པོ་ཅིག་ཕར་ཚུར་བསྟུན་བྱས་པ་ལུགས་ཅིག་ལ་རྒྱ་ནག་ལ་ད་དཔོན་པོ་ཚོས་ད་ཁོ་རང་ཚོ་ལོ་ཚད་སུ་ཞིག་བཟོས་བྱས་ཅིག་འདི་ནས་འཇུ་པོ་རྒྱག་ཡག་བཟོ་ཡག་ཅིག་ག་རེ་ཟེར་ན་འདི་མི་རྒྱ་ནག་གཞུང་འདི་ཡག་དྲག་དང་མི་དམངས་གཙོ་ལམ་ཁ་ཕྱིན་པ་ས་རྩ་བ་རང་ནས་མ་རེད། ཁོ་རང་ཚོ་གུང་ཁྲན་ཏང་ནང་ཁུལ་ལ་གཞན་དག་གང་ལས་གོ་སྐབས་རེ་བལྟས་ཚེ་གོ་སྐབས་ཆ་ཚང་མེད་ནས་གོ་སྐབས་ཀྱི་རེ་བ་སུ་བལྟས་ཚེ་མ་བལྟས་ན་ནང་འཁྲུག་རྒྱབ་ཡོང་བསམ་ཡག་དེ་ཞེད་སྣང་ཆེན་པོ་ཡོད་རྒྱ་ནག་ནང་། ས་ཨ་ད་ཅིག་ལམ་ཁ་འདི་མེད་དུས་བོད་ཀྱི་ཨ་ད་འདི་རྒྱལ་ཡོངས་མི་མང་ཚོགས་ཆེན་འདིའི་ནང་ལ་འོས་བླུག་མཁན་ནང་ནས་2600་ག་ཚོད་ནི་ནང་ནས་མི་གཉིས་ཀྱི་བླུག་མི་འདུག་ས་ཁོ་རང་གི་ཨ་ད་འདི་ཐོག་ལ་གསུམ་གྱིས་ཅིག་ག་ཚོད་ལྟོས་མེད་ཅེས་རྒྱབ་སྐྱོར་མེད་ཅེས་བསྡད་ས་མི་ལྔ་ས་བརྒྱད་གཅིག་ཅན་འཁྲབ་པ་ཡིན་རེད་བ་བཤད་ཐུབ་ཡ་ཡོད་པ་དེ་ཙང་ད་ལྟེ་བ་དེ་ག་རེ་སླེབས་ཡོད་ཟེར་ན་འདིང་ལ་ད་ཨ་ད་གུང་ཁྲན་ཏང་ནང་ཡིན་ནའི། ན་ཚ་ཅིག་ཏན་ཏན་བཟོས་ཡོད་བསམ་གི། ད་ལྟ་ལམ་སང་ད་སུ་གཅིག་ཐོན་ནུས་གི་མ་རེད། ཁྱེད་རྒྱ་མི་དེ་འདྲའི་ཐོག་ལ་བས་ཁ་ཁ་བསྡད་ཀྱི་ཁོ་རང་ནང་ཁུལ་ངས་བསམ་ན་རིག་གནས་གསར་བརྗེ་ཅིག་ཡང་བསྐྱར་ཅིག་གང་ལྟར་རྒྱ་ནག་ནང་ལ་འབར་ཡག་ཅིག་གི་ལམ་ཁ་དེ་ ངས་བསམ་ན་ཨ་ད་མའོ་ཙེ་ཏུང་ཐལ་ཚར་བའི་རྗེས་ལ་རེད་བ། ད་ངས་བསམ་ན་ཨ་ད་རིག་གནས་གསར་བརྗེ་གསར་པ་ཐོན་ཡག་གི་འདམ་འདི་ངས་བསམ་ན་ཨ་ད་ཞི་ཅིན་ཕིང་གི་ནང་བཞིན་ཅིག་ངས་བསམ་ཆེ་ཡོད་མ་རེད་བསམ་གི། བྱས་ཙང་གནས་ཚུལ་འདི་ཕྱོགས་གཅིག་ནས་ངས་བསམ་ཁྱད་མཚར་པོ་ཞེ་དྲག་འདུག་བསམ་གི། མཐའ་མ་དེ་དཔལ་འབྱོར་ཡར་རྒྱས་དང་དེ་འདྲ་གཅིག་པོ་མ་རེད། མི་ཁོ་རང་ཚོ་ནང་ཁུལ་ལ་འཁྲུག་པ་ཆེན་པོ་ཅིག་བརྒྱབ་ཚར་ན་ཕ་གི་ནང་ལ་དེ་བསམ་སུ་གཅིག་གིས་ཞི་འཇམ་བཟོ་ཡ་འདི་ནང་ནས་རྒྱ་ནག་ལ་ཕྱི་ལམ་ཁ་བཟོ་ནས་ག་གེ་ཡོད་མ་རེད། ཁྲིམས་ཁང་ཐོག་ནས་བསྟུན་བྱས་ཕར་ཚུར་ལས་ཀ་བྱས་ཡོད་མ་རེད། གྲོས་ཚོགས་ཐོག་ནས་སྐད་ཆ་བཤད་ཨ་ད་ང་ཚོ་ཨ་མི་རི་ཀ་བཞུགས་མཁན་ཚོ་མཁྱེན་གྱི་རེད། ང་ད་ཚོ་ད་ཚགས་པར་རྒྱབ་མཁན་ད་ཨ་ནི་རྟེན་གཞི་བསླང་མཁན་ད་འདང་གས་ཅིག་བཤད་ཡོང་དུས་ག་རེ་ཡིན་ནའི་ཞེ་པོ་ཁ་གཏོར་བཤིག་ཆ་ཚང་ཅིག་བཏང་ཐུབ་ཡག་གི་ལམ་ཁ་དེ་ཡོད་མ་རེད། རྒྱ་ནག་སུ་ནས་ལ་རྟེན་གཞི་ཅིག་བཤད་ནས་འགྲིག་ཡོད་མ་རེད། དེབ་ཅིག་བྲིས་ནས་འགྲིག་ཡོད་མ་རེད། ཤང་ཀང་ལ་དེབ་ཅིག་བྲིས་མིན་ནས་མ་ཀའོ་ལ་དེབ་ཅིག་པར་བརྒྱབ་ཡིན་ནས་མི་དེབ་པར་བརྒྱབ་མཁན་ཕྱི་རྒྱལ་སུའི་ཌེན་གྱི་མི་སེར་ཡིན་ཟེར་ནས་དཔེ་བཙོན་ཁང་ནང་བཅུག་ཅིག་བཤད་ན་ལབ་གི་ཡོད་རེད། དེ་འདྲའི་ཅིག་གནས་སྟངས་དེ་འདྲའི་སྐབས་ལ་དེ་བསམ་རྒྱ་ནག་ནང་ད་ཡིན་ན་དེ་ལྟ་དབང་ཆ་ཆ་ཚང་ཁོ་རང་གི་ཟིན་པ་ཡིན་ན་ངས་བསམ་ན་ས་ན་ཞེས་གཅིག་བྱས་ན་ང་དངོས་གནས་བོད་རང་བཙན་རག་ཡ་གི་གོ་སྐབས། རྒྱ་ནག་རང་ལ་ཅིག་དམངས་གཙོ་ཡོང་ཡ་གི་གོ་སྐབས། ཤང་ཀང་དེ་རང་བཙན་བྱེད་ཡ་གོ་སྐབས། ཐའེ་ཝན་དང་དངོས་གནས་ཕྱི་ལོགས་འཛམ་བུ་གླིང་ནང་རྒྱལ་ཁབ་འཛམ་གླིང་རྒྱལ་ཚོགས་ནང་རྐུབ་བཀྱག་རག་ཡ་གོ་སྐབས་ཅིག་གི་ངས་བསམ་ན་ལམ་ཁ་གཅིག་ཅན་འདི་ནས་ཡོང་མི་ཡོང་བསམ་ཡ་ཅིག་ང་རང་ཚོད་དཔག་མེད། ང་རང་རེ་བ་རུ་བྱས་བལྟས་ཟིན་ན་ང་རང་ཡང་ད་རྒྱ་ནག་གི་གནས་ཚུལ་ཐོག་ཉམས་ཞིབ་བྱས་ཏེ་བོད་པའི་ནང་ནས་ཧ་ཅང་ཉམས་ཞིབ་པ་ང་རྙིང་ཤོས་ཅིག་ཡིན། ཀུན་གསལ་ཕལ་ཆེར་བ་དང་ངའི་ས་ཅིག་རྒྱ་ནག་ཐོག་ཇུས་གཏོགས་བྱེད་མཁན་འདི་ལ་ཞེ་དྲག་ཞེ་དྲག་ཡོད་མ་རེད། དེ་དུས་ནས་བཤད་ང་ཚོ་རྒྱ་ནག་གནས་ཚུལ་ལྟ་དུས་ཧ་འདྲ་པོ་ཐོག་གནས་ཚུལ་བལྟས་པ་ཡིན་ན་དངོས་གནས་ང་རང་ཚོ་ལོ་ད་གཏོང་ན་འདི་ཕྱིན་པ་རེད། དེ་ནས་ང་ཚོ་བོད་པ་ཚོ་རེ་བ་ཞིག་མེད་དམ་བསམ་པ་རེད། ང་རང་ད་ངའི་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཚོགས་ནས་ངས་ཞུ་གི་ཡིན། དེ་དང་འབྲེལ་ཆགས་བཀའ་འདྲི་ཅིག་མི་འདྲ་ཞུ་གི་ཡིན། ད་མི་རྒྱ་ནག་དམར་པོའི་གཞུང་དང་འགོ་ཁྲིད་ཚོ་ལ་ཡང་རེ་བ་བྱེད་ས་མེད་པ་ཡིན་ན་ཡང་ད་ང་ཚོ་མི་བོད་པའི་སྒྲིག་འཛུགས་ངོས་ནས་ཡིན་ན་ཡང་རྒྱ་ནག་མི་མང་ལ་ང་ཚོ་ངོ་རྒོལ་མེད། རྒྱ་ནག་མི་མང་དང་འབྲེལ་བ་བྱེད་དགོས་ཟེར་ང་ཚོས་རྒྱ་མི་དང་འབྲེལ་ལམ་བྱེད་ཡས་ཀྱི་མི་མང་ཁྲོད་ལ་ཡིན་ནའི་རེད། མཁས་པའི་འོག་ལ་ཡིན་ནའི་རེད། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་གནང་བསྡད་ཡོད་རེད། ད་འདས་པའི་ལོ་60འི་ནང་ལ་རྒྱ་མི་བོད་ཀྱི་སྐོར་ལ་ཡ་གནས་ཚུལ་དེ་ཁོ་ཚོས་ཤེས་ནས་ད་ཆ་ང་ཚོ་ཅིག་ཚོད་དཔག་བྱས་པ་ཡིན་ན་ནང་ཆོས་བྱེད་མཁན་ཡིན་མིན་ལ་མ་ལྟོས་པའི་བོད་པའི་ཐོག་ལ་ཡ་ལྟ་ཚུལ་ཡ་ཅིག་བསམ་ཤེས་ཏོག་ཙམ་ཡོད་རེད་དགོངས་ཀྱི། དེ་ད་མི་གཅིག་གཉིས་ཏན་ཏན་ཡོང་སྲིད། རྒྱལ་ཁབ་ཆེན་པོ་འདིའི་ནང་ལ་ད་བྱས་ན་ངས་ད་རྩ་བ་རང་ནས་ད་དེ་ད་ངས་བསམ་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་མ་འདུག་དེ་རྩ་བ་རང་ནས་སྒོམ་གྱི་མི་འདུག་བསམ་གི། ད་ང་རང་ཚོས་དཔེ་རེ་བ་བརྒྱབ་ནས་ད་ཅིག་ག་ཚོད་རེད། རྡ་རམ་ས་ལ་རྒྱ་མི་གཏོར་ན་འདི་ཡོང་གི་མ་རེད། དེ་ཚོའི་ཐད་ཀྱི་ཅིག་ཁོ་རང་ཚོས་རྒྱལ་བ་རིན་པོ་ཆེ་ས་ནས་ཆོས་དེ་དངོས་གནས་ནང་ཆོས་ཡིན་མིན་རང་ཧ་གོ་ཡི་རྣམ་རྟོག་སུ་བྱོས་རང་ཚོ་ཁོ་རང་བོད་པའི་བླ་མ་དེ་ཚོ་བསྟེན་ཡ་དེ་སྔས་མ་སོག་པོའི་སྐབས་ནས་བྱས་ནས་ད་ས་སྐྱ་ཁོང་ཚོ་མར་ཕེབས་རྫུ་འཕྲུལ་བསྟན་ཡ་དེ་ཚོ་སྐད་གྲགས་ཡོད་རེད། དངོས་གནས་ད་རྒྱ་མི་ཚོ་གང་ག་ད་ཤི་ཡ་ཞེད་སྣང་ཡོད་དུས་ད་ཁོ་ཞིག་ང་ད་ག་ཚོད་དམྱལ་བ་མ་འགྲོ་ཡ་བར་དོ་ན་ཁྱབ་མ་གོ་ཅིག་གི་ན་རོ་ལ་དངུལ་ལུང་པ་གང་ཕུགས་སུ་ཞིག་བསྟན་ཡ་བྱས། མོ་ཁོ་ད་ང་རང་མི་བཙོན་པ་ཚོ་ལ་སྡུག་པོ་བཏང་བ་རྒྱ་ནག་ལ་བཙོན་པ་ཚོ་ལ་ད་སྡུག་པོ་བཏང་བ་པར་གྱི་འགྲེམས་སྟོན་ཅིག་བྱེད་དུས་རྒྱ་མོ་ཅིག་ད་ལྷ་རྒྱལ་རིའི་མཚན་མོ་དེ་གདོང་པ་ལ་ཟ་ཁ་ཅིག་ཞུས་རེད། དེ་མ་ཡིན་ནའི་རྒྱ་མི་སྟོབས་ན་འདི་ཐུག་མྱོང་རེད་བ། དངོས་གནས་རང་ཁོ་ཚོ་མང་པོ་ཅིག་བོད་པ་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་རེད། དམངས་གཙོ་དགོས་ཀྱི་རེད་ཟེར་མཁན་དེ་མང་པོ་བོད་ལ་རང་བཙན་དགོས་ཀྱི་རེད་ཟེར་མཁན་དེ་རྒྱ་མི་གཅིག་ཕལ་ཆེར་གཉིས་འདི་ལྷག་མེད། ད་འདི་རེ་བ་རྩ་བ་རང་ནས་མ་བཅོལ། མ་ཚང་རྒྱ་ནག་མི་མང་ལ་ཇུས་གཏོགས་ཡོད་རེད་པས། ཡོད་མ་རེད། དེ་གུང་ཁྲན་ཏང་ནང་ལ་ངས་ཞུས་པ་ནང་བཞིན་ནང་འཁྲུག་བརྒྱབ་འདི་ནང་ནས་བགོ་བཤའ་ཐེབས། ཕར་བསད་ཚུར་བསད་བྱེད་དུས་འདི་ནང་མི་མང་འཚང་ཁ་བརྒྱབ་ནས་ཁོ་རང་ནང་ཁུལ་དེ་ག་ཚོད་རོབ་བཀོད་ཡ་ནང་ལ་མི་མང་བཙན་བྱོལ་ཐེབས་ཀྱི་ཡོང་གི་རེད། ལོ་རེ་ནས་འབུམ་འབུམ་མང་པོ་བསད་ཀྱི་རེད། རིག་གནས་གསར་བརྗེ་ནང་བསད་པ་ནང་བཞིན་མཐའ་མ་ནས་དངོས་གནས་མི་མང་རང་གི་བསམ་བློའི་ནང་ག་རེ་ཡོད། མི་མང་རང་གི་དངོས་གནས་བདེ་སྐྱིད་ཐོག་ལ་ཅིག་ཕན་ཡག་སོ་ཅིག་ལས་ཀ་སོ་འདྲ་དང་མི་མང་རང་ཐོག་ནས་སོ་སོ་སོའི་རིག་པ་རུ་བསྒྲིམས་རྗེས་ང་ཚོ་ལམ་ཁ་འདིར་འགྲོ་དགོས་འདུག་བསམ་ཡ་འདི་རྒྱ་ནག་ངས་བསམ་ན་ད་ལྟ་བར་དུ་བྱུང་ཡོད་མ་རེད། རྩ་བ་རང་མི་མང་ཁ་སྐད་ཇུས་གཏོགས་ཡོད་མ་རེད། མ་འོངས་ག་འདྲ་ཡོང་གི་ཡོད་མེད་དེ་ངས་བསམ་ན་བྱུང་ཚར་བའི་ཐོག་ལ་ལྟ་རྒྱུ་རེད་མ་གཏོགས་མ་འོངས་འདི་དག་རེ་བ་སྟོང་པའི་ཐོག་ནས་ང་ཚོ་ལྟ་ཡ་ཡོད་མ་རེད། རྒྱ་ནག་གིས་ད་བར་དུ་རྒྱལ་སྤྱིའི་ཐོག་ལ་ཡ་ད་དངོས་ཤུགས་བརྒྱུད་གསུམ་ནས་ཚོང་འབྲེལ་དང་ཆབ་སྲིད་གནོན་ཤུགས་ཁོ་ན་སྤྲད་ནས་ཚང་མ་དང་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་མ་ཚད་རྒྱལ་ཁབ་མང་པོས་རྒྱ་ནག་ལ་ཡ་མ་བསྟུན་རང་བསྟུན་ཆགས་བསྡད་ཡོད། རྩ་ཁྲིམས་འགྱུར་བ་བཏང་ནས་སྲིད་འཛིན་དབང་ཆ་གཅིག་སྡུད་རྒྱུན་འཛིན་བྱས་དེ་ལ་ཡ་མ་འདོད་པའི་རྣམ་འགྱུར་བཏང་མཁན་ད་མང་པོ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་ས་རེད། རྒྱ་ནག་དང་རྒྱལ་སྤྱིའི་འབྲེལ་ལམ་ཨ་མི་རི་ཀས་གཙོས་པའི་ད་ཆབ་སྲིད་ཚོང་འབྲེལ་དེ་ཐོག་ལ་ཡ་ད་ག་རང་རང་འཇགས་གནས་ཀྱི་རེད་དགོངས་ཀྱི་ཡོད་ན། གཅིག་བྱས་ན་འདིའི་རྒྱུ་མཚན་ལ་བལྟས་ནས་སྡུག་འགྲོ་ཡ་གི་བཟོ་འདྲ་ཨ་ཡོད། བློ་བཟང་ལགས། ལམ་སང་དོ་ཕོག་འགྲོ་ཡ་དེ་གལ་ཡོང་གི་མ་རེད། ཡིན་ན་ཡང་ད་ཕྱིའི་རྒྱལ་ཁབ་ཚོ་ཡིན་ནའི་སོ་སོ་རྒྱལ་ཁབ་ཀྱི་ཨ་ནི་ཁེ་ཕན་དོན་དག་གཙོ་བཟུང་བྱེད་ཀྱི་རེད་པ། རྒྱ་ནག་ནི་དེ་བས་ཀྱང་གི་སོ་སོ་རྒྱལ་ཁབ་དང་ ཁོ་རང་མི་རིགས་དོན་དག་གཙོ་བོ་གཙོ་བཟུང་བྱེད་ཀྱི་ཡོད་པ་ནི་གསལ་པོ་རེད། ལམ་སང་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཕྱིའི་རྒྱལ་ཁབ་ད་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་མང་པོ་གིས་ཨ་ནི་སྲིད་འཛིན་ཞི་ཅིན་ཕིང་དང་ཁོ་མུ་མཐུད་ནས་སྲིད་འཛིན་མཛད་ཀྱི་དེ་རྩ་ཁྲིམས་འགྱུར་བ་བཏང་བ་དེ་ལ་ད་འདོད་པ་ད་ཡོད་མ་རེད། ཡིན་ནའི་འདོད་པ་མེད་ཟེར་ཁོ་ཚོ་ངོ་རྒོལ་བྱས་བྱས་ཨ་ནི་ང་ཚོ་རང་ནས་བཟུང་འབྲེལ་བ་བྱེད་ཀྱི་མེད་ཟེར་བསམ་འདྲ་གི་མ་རེད་བསམ་གྱི་འདུག་རྒྱ་རིགས་འདི་གས་དེ་ཁོ་རང་ཚོ་བསམ་བློའི་ནང་ལ་ག་རེ་འདུག་ཟེར་ན་སྤྱིར་བཏང་ད་ངའི་ལྟ་སྟངས་རེད་ད། ཁོ་རང་ཚོ་སྔོན་མ་དཔེར་ན་ད་ཅིག་ག་རེ་ཟེར་དགོས་རེད། ཧིޓ་ལར་ཡོད་པ་དང་ཁོང་ཚོ་ད་ཁོང་ཚོ་གི་མི་རིགས་དེ་ད་འཛམ་བུ་གླིང་ནང་ད་ཡང་དག་པ་དེ་ད་ཁོང་ཡག་ཤོས་ཡིན་པ་གི་ད་ཅིག་བསམ་ཚུལ་ཤོར་བ། རྒྱ་རིགས་ཚོ་ཡིན་ནའི་ད་ག་འདུག་ག་ཁོང་ཚོ་བོད་ཁོང་འཛམ་བུ་གླིང་ནང་ནས་བོད་ཁོང་ད་བོད་ཁོང་དྲག་ཤོས་ཡིན་པ། དཔལ་འབྱོར་དང་ཚོང་ལས་དང་ད་གང་ལྟར་ཁོང་ཚོ་བོད་ཁོང་ད་ཅིག་ག་ཚོད་མཐོ་ཤོས་ཡིན་པ། གཞན་པ་ཚང་མ་དམའ་པོ་ཡིན་པ་གི་ལྟ་སྟངས་ཤིག་འདུག་ག་དེ་ག་འདི་ཡིན་དུས་ག་ནི་ང་ཚོ་བོད་དོན་ཐོག་ལ་ཁོང་ཚོ་གི་ད་གང་ལྟར་ང་ཚོ་བོད་འདི་ནི་ཆ་ཚང་ཟ་ཚར་བ་རེད། ཨ་ནི་ཁོང་ཚོ་ག་རེ་བྱེད་ཀྱི་རེད། ད་དེ་རིང་ཁ་སང་བོད་པའི་སྐོར་ལ་ཁ་ཤེས་ཀྱི་མེད། ཉེ་ཆར་རང་ཨ་ནི་ཐེ་ཝན་པའི་སྐོར་ད་ཅིག་ཁ་ཆེ་འགྲོ་ན་འགྲིག་གི་མ་རེད་ཟེར་ཞི་ཅིན་ཕིང་གིས་ཞེ་པོ་ཅིག་ཚོགས་གཏམ་བཏང་འདུག་བོད་པའི་སྐོར་ལ་ཚིག་གཅིག་ཤེས་ཀྱི་མི་འདུག་ག་ཚོད་བོད་པ་དེ་ཁོང་ཚོ་བོད་ཟིན་ཚར་རེད། ཁོང་ཚོ་ག་རེ་བྱེད་ཀྱི་རེད་བ། འཇམ་དབྱངས་ལགས། ད་དེ་མ་གང་ད་ཕྱོགས་གཅིག་ནས་ངས་བསམ་ན་ཨ་མི་རི་ཀའི་ནང་ལ་དངོས་གནས་བསམ་བློ་ཡོད་མཁན་མཁས་པ་ཡོ་རོབ་ནང་ཡིན་ནའི་ངས་བསམ་ན་མང་པོ་ཅིག་ལོ་ད་ག་ཚོད་ལོ་གཉིས་གསུམ་ཅིག་ངས་ད་འདི་ཅིག་ཤན་ཞེ་དྲག་འཁྲུག་ཡོད། འདི་ནང་ནས་འཁྲུག་ཡ་གཅིག་ག་རེ་ཟེར་ན། ཨ་མི་རི་ཀ་ལ་འདི་ཊྲམ་ཕ་རི་སྲིད་འཛིན་བྱས་ཚར་བའི་རྗེས་ལ་ཡོ་རོབ་ནང་ལ་བསམ་བློ་བཏང་ཞེ་དྲག་འཁོར་ཡོད་རེད། ག་རེ་ཡོ་རོབ་རང་ནང་ལ་ཅིག་ད་ག་ཚོད་མི་རིགས་དབྱེ་འབྱེད་ཀྱི་གཞུང་བཙུགས་ཡ་འདི་ཧང་ག་རི་ནང་འདི་འདྲ་ཅིག་འགོ་བཙུགས་ཡོད་རེད། ཡོ་རོ་པན་ཡུ་ནི་ཡན་འདི་ངས་ད་དམངས་གཙོ་གཞི་བཞག་ནས་ཨ་ནི་ཁོ་རང་ཚོ་རྦད་དེ་རྡོག་རྩ་གཅིག་སྒྲིལ་བྱས་བསམ་བཏང་རྒྱུ་དེ་ཅིག་འཁྲུག་ཡོད། ཡོ་རོབ་ནང་ནས་ད་འདི་བསམ་བློ་གཞི་ནས་ངས་བསམ་བློ་གསར་པ་ཞིག་སླེབས་མ་རེད་བསམ་གི། འདི་ནང་ནས་ཨུ་ཚུགས་ཀྱི་འདི་འདྲ་འདི་འདྲ་ཞིག་འཁྲབ་ཡོང་གི་ཡོད་རེད། འདི་འཁྲབ་ལས་དེ་གནས་ཚུལ་ཞིག་ག་རེ་ཆགས་ཡོད་ཟེར་ན། ད་འཛམ་བུ་གླིང་ནང་ལ་གཞི་ནས་དབྱེ་བ་གཅིག་ཡོད་རེད། དམངས་གཙོའི་ལམ་ཁ་ཁྲིམས་དང་ལྡན་པའི་ཐོག་ནས་འགྲོ་མཁན་གྱི་ལམ་ཁ་ཅིག་ད་འདི་ལ་དངོས་གནས་སྲུང་སྐྱོབ་བྱེད་མ་ཐུབ་ན་ཚོང་ད་རྩེད་མོ་རེད་བསམ་ཡ་ཅིག་དངོས་གནས་གཞུང་མང་པོ་ཅིག་ནང་ད་ས་འཇར་མན་གཞུང་ནང་སླེབས་ཡོད་རེད། ཧྥ་རན་སི་གི་ཧ་ད་གཞུང་འདི་ནང་ལ་སླེབས་ཡོད་རེད། ད་ཧ་ད་ག་ལེ་ག་ལེ་དངོས་གནས་བསམ་བློ་ཡིན་ཨ་མི་རི་ཀ་ནང་ལ་ད་ཊྲམ་ཕར་བཞག་དངོས་གནས་ཌེ་མོ་ཀྲེ་ཊི་མང་པོ་ནི་ཨ་མི་རི་ཀའི་ཧ་ད་གསང་བའི་ལས་ཁུངས་མི་ཚོ་ཚོ་གང་ག་ཡིན་ནའི་རེད། ཨ་མི་རི་ཀའི་ནང་དམག་དཔོན་དང་དམག་གི་འགོ་ཁྲིད་ཚོ་མང་པོ་ཅིག་ལ་ངས་བསམ་ན་གཞི་ནས་གཉིད་རུ་སད་མ་སོང་། དེའི་ནང་ལ་གཅིག་དེ་ཨུ་རུ་སུ་རེད། གཉིས་པ་དེ་ངས་བསམ་རྒྱ་ནག་ཚོ་གང་གའི་བསམ་བློ་ཅིག་ལ་ཡོད། མང་པོ་ཅིག་ཨོ་བྷ་མ་འདི་སྔོན་ལ་རྒྱ་ནག་མཐའ་སྐོར་ཡ་རྒྱལ་ཁབ་ཝེ་ཏི་ནམ་ཀེམ་བོ་ཌི་ཡ་དེ་ཚོ་གང་ག་ཧྥི་ལི་པིན་དང་ཨོ་སི་ཀྲེ་ལི་ཡ་དང་དེ་ཚོ་གང་ག་ཐོག་ནས་མཉམ་དུ་ཆིངས་ཚོང་འབྲེལ་ཐོག་ནས་ཆིངས་བཟོས་བྱས་རྒྱ་ནག་ལ་ཞི་བའི་ཐོག་ནས་ཅིག་བསྐོར་བྱས་ཞེ་དྲག་ཁ་མ་བཅུ་ཡ་བཟོ་ཡ་འདི་འདི་ངས་མི་གང་ག་ཡིན་ནང་བཅུག་བཏང་ཡ་ད་གཞི་ནས་གང་ག་ལྟ་དུས་དངོས་གནས་བསམ་བློ་ཡོད་པའི་ཧ་ད་ག་ས་རེད་འཆར་གཞི་ཅིག་བཏིང་བཞག་བསམ་ཡ་ཅིག་རེད་ཡོད། ཐུགས་རྗེ་ཆེ་གནང་། ད་དེ་ནས་འདི་མཚམས་བཞག་ནས་ཟླ་བ་3པའི་ཚེས་2ལ་ཡ་རྒྱ་གར་གཞུང་གི་མཐོ་རིམ་དཔོན་རིགས་ཚོ་ལ་ཡ་བཀའ་རྒྱ་ཅིག་བཏང་བའི་གནས་ཚུལ་ཅིག་ནང་ལ་ཡ་ཨ་ནི་སླད་ཕྱིན་ཆད་རྒྱ་གར་གྱི་དཔོན་རིགས་འབྲེལ་ཡོད་ཆེས་མཐོའི་དཔོན་རིགས་ཚོ་བཙན་བྱོལ་བོད་མི་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲེལ་བ་ཡོད་པའི་དེ་འབྲེལ་གྱི་ལས་འགུལ་ནང་ལ་ཡ་མཉམ་ཞུགས་བྱེད་མི་ཆོག་པའི་བཀའ་རྒྱ་ཅིག་གནང་བ་ཅིག་ད་འདི་ད་ལྟ་རྒྱ་གར་གྱི་ཨིན་ཌི་ཡན་ཨེགས་པི་རེ་སི་ཚགས་པར་ནང་ཐོན་པ་རེད། དེའི་རྗེས་ལ་ཡ་རྒྱ་གར་གཞུང་གིས་དམིགས་བསལ་གསལ་བཤད་གནང་ཡོད་མ་རེད་དེ། ཕྱི་སྲིད་ལས་ཁུངས་ནས་འགན་ཅིག་བཞེས་ནས་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀུ་མར་ཞུ་མཁན་ཅིག་གིས་གསལ་བསྒྲགས་གནང་བ་ཅིག་ནང་དོན་དེ་ག་རེ་ལབ་ཡོད་ཟེར་ན། ཨ་ནི་རྒྱ་གར་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་འཛིན་པའི་བཞེངས་ཕྱོགས་དེ་གསལ་པོ་རེད་ལ་བརྟན་པོ་རེད། ཨ་ནི་༸གོང་ས་མཆོག་རྒྱ་གར་གྱི་གཞུང་མང་གཉིས་ཀྱི་དད་གུས་ཧ་ཅང་ཡིན་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་༸གོང་ས་མཆོག་ག་པར་ཕེབས་པ་ཡིན་ན་ཨ་ནི་མཛད་པ་སྐྱོང་མཁན་དེ་ཚོ་ལ་ཡང་འགྱུར་བ་རྩ་ནས་ཡོད་མ་རེད་ཟེར་དེ་འདྲའི་ཅིག་ད་གསལ་བཤད་གནང་བཞིན་ཡོད་རེད། འཇམ་དབྱངས་ལགས་དགོངས་ཚུལ་ལ་ཡ་ད་ཅིག་རྒྱ་གར་གཞུང་གིས་ཐོག་མ་ཉིད་ནས་ད་བར་དུ་བོད་པའི་ཐོག་ལ་ཡ་འཛིན་པའི་སྲིད་བྱུས་ཀྱི་ནང་དོན་ང་ཚོ་སེམས་བཞག་པ་ཡིན་ན། ད་རིང་འདིའི་གནས་ཚུལ་འདི་བྱུང་བ་འདི་ཧ་ལས་དགོས་ཀྱི་དགོངས་ཀྱི་ཨ་ཡོད། ད་ཧམ་པ་བྱས་ནས་ངས་ཞུ་ཐུབ་ཡ་ད་མི་འདུག་ག་རེ་ཟེར་ན་རྒྱ་གར་ཡོད་མ་རེད། བྱས་ནས་ངས་བསམ་ན་དགོངས་པ་ཅིག་བཞེས་པ་ཡིན་ན། རྒྱ་གར་ནང་ཡོད་དུས་ང་ཚོ་ས་མཚམས་རྒྱལ་ཁབ་སོ་སོ་གང་ག་ཚང་མ་དེ་ང་རང་ཚོ་ཆོས་རེད། ང་ཚོ་མི་རིགས་ཀྱི་ད་མང་པོ་ཅིག་ཐོག་ནས་འབྲེལ་བ་བྱེད་དུས་བརྟན་པོ་རུ་ཅིག་ཆགས་ཡ་དེ་ས་མཚམས་འདི་ཁོ་རང་ཚོ་རྒྱ་མི་ཁུ་ཚོ་ཕར་མ་འགྲོ་ཡ་སོ་ཅིག་གིས་ཁོང་ཚོ་ལ་ཧ་ད་ད་ག་ཅིག་ཡིད་ཆེས་བྱེད་པ་རེད། ད་ཆ་འདི་ཚོ་ཆ་ཚང་ཅིག་དཀྲུག་ཡོང་དུས་བོད་པའི་ཅིག་ཁ་སོ་དེ་གའི་བཙན་བྱོལ་འདི་ཡོད་པ་འདི་རྒྱ་གར་ནང་ཕན་ཐོགས་ཡ་ཕར་བཞག་ང་ཚོ་གནོད་སྐྱེལ་མཁན་ཆགས་པ་རེད། རྒྱ་མི་རང་གི་སོ་པ་འདུས་ས་གི་ལམ་ཁ་ཟེར་དེ་འདི་ནང་འདི་རྒྱ་མི་གཏོང་ན་འདི་རྡ་རམ་ས་ཡོང་གི་བ་སུ་ངས་གོ་བྱུང་། དེ་ལས་བོད་པ་ཚོས་དངོས་གནས་དེ་རྒྱ་གར་ནང་བཞུགས་དགོས་མཁན་ཚོས་དངོས་གནས་འདི་བརྟན་པོ་དེ་གནང་དགོས་ཡ་ད་འདི་ཚོ་ཚོ་དགོངས་བཞེས་ཚར་བ་བཞེས། དངོས་ཡོད་གནས་ཚུལ་ཐོག་ནས་ང་རང་ཚོ་རྒྱ་གར་ལ་སྤུན་རྣམ་པ་བསྟེན་དགོས་ཡ་དེ་ཚོ་ང་ཚོ་དེ་ཚོ་ཁ་ཆབ་སྲིད་ཐོག་ནས་ང་ཚོ་ཕྱག་ལས་གནང་དགོས་ཡ་ཅིག་རེད། ཞི་ཅིན་ཕིང་ལོ་2014ལོ་ལ་ཡ་རྒྱ་གར་ལ་ཕེབས་སྒང་ལ་ཡ་སྐུ་མདུན་མཛད་འཕྲིན་བསྐྱངས་ཡ་ཅིག་དང་སྟབས་བསྟུན་ནས་ཞི་ཅིན་ཕིང་མཇལ་འཕྲད་གནང་གི་སྐད་ཆ་ཅིག་བྱུང་རེད། དེ་ཡིས་རྒྱ་གར་གྱི་སྲིད་བློན་ལས་མོ་དི་ལས་ཁུངས་རང་ནས་བཀག་འགོག་ཞུས་པ་རེད་ཟེར་གནས་ཚུལ་ཅིག་ད་ཏན་ཏན་བྱུང་ཡོད་རེད། དེའི་རྗེས་ལ་ཡ་རིང་པོར་མ་སོང་བ་ལ་ཡ་ཕྱི་འབྲེལ་ལས་ཁུངས་ཀྱི་གོ་གནས་མཐོ་པོ་ཡོད་པའི་ཨ་ནི་མི་སྣ་ཁག་ཅིག་སྐུ་མདུན་མཇལ་འཕྲད་བཏང་བ་རེད་ཟེར། ད་ངོ་ཚ་ཞུ་ག་ལ་ཡ་བཏང་བའི་གནས་ཚུལ་ཅིག་ང་ཚོ་རོབ་ཙམ་ཏན་ཏན་གོ་བསྡད་ཡོད་རེད། ད་ལྟ་གོང་ཞུས་པའི་གནས་ཚུལ་བྱུང་བའི་རྗེས་ལ་ཡ་བདུན་ཕྲག་གཅིག་ནང་ཚུད་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཇམ་མུ་ཀ་ཤི་མིར་རྒྱ་གར་དབུས་གཞུང་གི་གཙུག་ལག་སློབ་གྲྭའི་སློབ་ཐོན་གྱི་མཛད་སྒོའི་ཚོགས་མགོན་ལ་ཡ་གདན་འདྲེན་ཞུས་ཡོད་རེད། དེའི་སྐབས་དེ་ལ་ཡ་གསར་འགོད་པ་ཅིག་གིས་ཐད་ཀར་བཀའ་འདྲི་ཞུས་སོང་། རྒྱ་གར་གཞུང་ལ་ཡ་ཐུགས་རྗེ་ཆེ་ཞུའི་མཛད་འཕྲིན་འདི་རྡ་རམ་ས་ལ་ཡ་གནས་སྤོས་བྱུང་བ་རེད། དེའི་ཐོག་ལ་ཡ་དགོངས་ཚུལ་ག་རེ་ཡོད་ཞུ་དགོས་ན་སྐུ་མདུན་ནས། Oh, nothing. Whatever government of India wants, we have to follow. Because I am guest of Indian government. Not only myself, over, I think, 100,000 Tibetans. དེའི་སྐོར་ལ་ཡ་སྤྱིར་བཏང་གང་ཡང་ལབ་ཡ་མེད། གོང་ས་མཆོག་སྐུ་ཉིད་དང་བོད་མི་འབུམ་གཅིག་ཡོད་པ་དེ་ག་རྒྱ་གར་གཞུང་གི་སྐུ་མགྲོན་རེད། རྒྱ་གར་གཞུང་ག་རེ་གནང་ནས་ང་ཚོ་བརྩི་འཇོག་ཞུ་དགོས་རེད་ཟེར། ཨོ་དེ་འདྲའི་བཀའ་ལན་ཅིག་གནང་དགོས་ཏན་ཏན་ཐུག་རེད། སྐབས་སྐབས་དང་དུས་དང་བསྟུན་བྱས་ཨ་ནི་རྒྱ་གར་གཞུང་གི་ཅིག་ག་སོགས་རེད། ཆབ་སྲིད་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་རེད། ད་ག་ནང་བཞིན་ཨ་ནི་ས་མཚམས་དང་ད་ཅིག་གནས་ཚུལ་མང་པོ་ཐོག་ནས་ཨ་ནི་ཁོ་རང་ཚོ་གི་སྟངས་འཛིན་བྱེད་དགོས་ཡ་མང་པོ་ཅིག་ཆགས་ཏེ། ད་དེ་རྒྱ་གར་རང་གི་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་བ། ད་དེ་རྒྱལ་ཁབ་སུ་ཡིན་ནའི་ནི་སོ་སོའི་རྒྱལ་ཁབ་དེ་གལ་ཆེ་ཤོས་རེད། བྱས་ཙང་དེ་ཡིན་དུས་ཨ་ནི་འདི་ནས་གནང་པ་དེ་སྲིད་ཇུས་ཞེ་པོ་ཅིག་འགྱུར་བ་ཐེབས་པ་དེ་ངས་ངོས་འཛིན་ཞུ་གི་མེད། ད་ཡིན་ན་ཡང་ང་རང་ཚོ་ད་གིན་རྒྱ་གར་ལ་གསུངས་པ་ནང་བཞིན་རེད། ང་ཚོའི་བོད་མི་སྒྲིག་འཛུགས་ངོས་ནས་ཡིན་ན་ཡང་ཁ་ཞེ་གཉིས་མེད་ཀྱི་རྒྱ་གར་གཞུང་མང་གཉིས་ལ་ཨ་ནི་ཅིག་གནང་དགོས་ཡ་དེ་ག་དེ་ཕྱི་དྲགས་འབོད་དྲགས་ཞེ་པོ་མེད་པ་ཐོག་ནས་ཨ་ནི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ང་ཚོ་བོད་པའི་གཏམ་དཔེ་ནང་ཡོད་པ། རྒྱབ་མ་འགྲོ་གོང་ནས་གོང་ལེན་ཐབས་ཟེར་གྱི་ཡོད་རེད་བསམ་འདུག་སྤྱིར་བཏང་ད་ལྟ་རྒྱ་གར་གཞུང་གསར་པ་འདི་རྒྱབ་ལ་རྒྱ་གར་གྱི་ད་ལྟ་ད་ག་RSS་ཟེར་འདི་ཨ་ནི་ཚོགས་པ་ཆེན་པོ་འདི་རྒྱབ་ལ་ཡོད་རེད། བྱས་ཙང་RSS་ཟེར་མཁན་འདི་སྔ་མོ་ནས་ཀྱི་དམར་པོ་གི་ལྟ་བ་དང་སྲིད་ཇུས་ལ་རྩ་བ་ཉིད་ནས་མོས་མཐུན་མེད་མཁན་འདི་འདྲས་ཀྱི་ཨ་ནི་ཚོགས་པ་ཅིག་ཡིན་དུས་ཁོང་ཚོས་ང་ཚོ་སྔས་མ་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཡིན་པའི་ཆ་ནས་ཨ་ནི་ད་ལྟ་མོ་དི་གི་གཞུང་དང་པོ་སླེབས་ཚར་སོང་ལ་ང་ཚོ་བོད་པ་ལ་ཅིག་གནས་ཚུལ་དེ་ཡག་ག་བྱེད་ཀྱི་ཡོད་པའི་བཟོ་རྣམ་འགྱུར་ར་ཞིག་ཏུ་ཐོན་པ་སོང་ཙང་ང་ཚོ་བོད་པས་དེ་ལ་ཞེ་པོ་ཅིག་རྒྱ་གར་གྱི་བཙན་བྱོལ་ནང་ལ་ཨ་ནི་ང་ཚོ་ལས་འགུལ་ག་རེ་བྱས་ན་ཞེ་པོ་ཅིག་རྒྱབ་སྐྱོར་བྱེད་དགོས་བསམ་པ་ང་ཚོ་ཞེ་པོ་ཅིག་གདེང་ཚོད་རྙེད་པ་སོགས་དེ་འདྲ་བྱས་ཅིག་གནང་གི་འདུག་བ། དེ་འདྲ་གནང་ན་ཕལ་ཆེར་འགྲིག་གི་མ་རེད་བསམ་འདུག་ཁ་སང་རྒྱ་གར་ནང་ལ་ད་ལྟ་སྲིད་གཞུང་ཨ་ནི་BJP་སྲིད་གཞུང་ཆགས་བསྡད་ཡོད་རེད། མ་འོངས་པ་ལ་སྲིད་གཞུང་སུ་ཆགས་ཀྱི་ཡིན་ན་ཧ་གོ་མ་བྱུང་། ལགས་ལགས་སོ་ལགས་སོ་ལགས། དེ་ནས་འཇམ་དབྱངས་ལགས་ལ་བཀའ་འདྲི་ཅིག་འདི་ཞུ་གི་ཡིན། ད་གོང་ས་མཆོག་དང་བོད་པ་ཚོ་རྒྱ་གར་ལ་ཡོད་པ་དེ་རྒྱ་གར་ཕན་གྱི་ཡོད་རེད། གནོད་ཀྱི་ཡོད་རེད་ཟེར། ད་གང་ལྟར་དེ་ཅིག་བཀའ་མོལ་དེ་ག་དུས་ནས་ཏན་ཏན་ཡོང་གི་ཡོད་རེད། ཁེ་ན་ཌའི་ནང་ལ་ཡ་ལོ་རྒྱུས་སྨྲ་བ་ཚེ་རིང་ཤཱཀྱ་ལགས་ཀྱིས་དཔྱད་རྩོམ་ཅིག་མཇལ་སོང་། ད་ལྟ་དེའི་གནས་ཚུལ་དང་འབྲེལ་བའི་སྐོར་ལ་ཡ་ཚེ་རིང་ཤཱཀྱ་ལགས་གསུང་ཡ་བྱས་པ་ཡིན་ན། རྒྱ་གར་གྱི་སྲུང་སྐྱོབ་ལས་ཁུངས་ནས་བོད་ཀྱི་རྩ་དོན་དེ་རྒྱ་གར་ལ་ཁེ་ཕན་གྱི་མ་རྩ་ལ་ཡ་ངོས་འཛིན་ཞུ་གི་ཡོད་རེད་དེ། ཕྱི་སྲིད་ལས་ཁུངས་ཀྱི་དཔོན་རིགས་ཚོས་རྒྱ་དཀར་ནག་གི་འབྲེལ་ལམ་ལ་ཡ་བོད་པའི་རྩ་དོན་དེ་གནོད་ཀྱི་ཡོད་རེད། ད་དེ་དེ་གཉིས་གཉིས་འགལ་ཟླ་ཆགས་བསྡད་ཡོད་རེད། ད་ལྟ་ཚེ་རིང་ཤཱཀྱ་ལགས་ཀྱིས་ད་དགོངས་པ་བཞེས་པ་དེ་བ་རེ་ཞུ་ཡ་མེད། དངོས་གནས་རེད། ཕྱི་སྲིད་ཁོ་ཚོ་ནི་རྒྱ་ནག་འབྲེལ་བ་བྱེད་ཡ་དང་དེ་ཚོ་ཐོག་དམ་པོ་བྱེད་ཡོད་རེད། སྲུང་སྐྱོབ་ད་ག་ས་ལས་ཁུངས་དང་Defense Ministry་ཁོ་ཚོ་ཕྲན་གྱིས་རྒྱ་གར་སྲུང་སྐྱོབ་དང་ད་ཅི་སྲིད་ཀྱང་ག་ཚོད་ནས་བྱེད་ན་ཆོག་རེད། བྱས་ན་ངས་བསམ་ན་རྒྱ་གར་ལ་སུ་ཡིན་ནའི་བོད་པ་དེ་སྔན་མ་ནས་ཁེ་བཟང་བརྩི་གི་ཡོད་རེད། དང་པོ་དེ་ད་ནེ་རུ་གི་སྐབས་ལ་ཅིག་ག་ས་རེ་བ་དེ་ལ་རྒྱ་ནག་དང་རྒྱ་གར་ཐོག་ནས་ཅིག་ག་ས་གྲོགས་པོ་ཞེ་པོ་བྱས། འཛམ་བུ་གླིང་གི་བཙན་དབང་རྒྱལ་ཁབ་གཞན་དག་ཨ་མི་རི་ཀ། དབྱིན་ཇི། ཧྥ་རན་སི་དང་དེ་ཚོ་ཐད་ད་ཁ་གཏད་རང་ནས་མིན་ནས་ཅིག་གདོང་ལེན་རུ་བྱེད་ཡག་གི་འཆར་གཞི་རུ་དེ་འདྲས་ཅིག་བཏིང་། དེ་འདི་ད་ད་མེད་མ་མོ་ལུས་ཚར་བ་རེད། དེ་ཡང་འདི་ཚོས་ཤེས་སོ་ཅིག་ལ་ཏན་ཏན་རྒྱ་གར་གྱི་ཡིན་ནའི་བོད་པའི་བཙན་བྱོལ་བ་རྒྱ་གར་ནང་དེ་ཚོ་ཞིག་ཡོད་དུས་འདི་ནང་ནས་ད་ལྟ་བར་དུ་ཅིག་དངོས་གནས་རང་བཙན་ཚོ་དང་ཚོས་ག་དུས་ཡིན་ནའི་རྒྱ་ནག་ལ་ངོ་རྒོལ་བྱེད་མཁན་གྱི་རྣམ་པ་ཞིག་ཡོད་དུས་རྒྱ་གར་ལ་རྒྱ་མི་ལ་བསྙད་བཀོ་ཡ་རུ་ཅིག་མེད་ནའི་ཅིག་ལག་ཆ་ཆུང་ཆུང་ཞིག་འདི་ནང་ཡོད་རེད། རྗེས་མ་འཁྲུག་ཆེན་པོ་རེ་ཅིག་བོད་ངོ་ཅོག་ལས་ཡོང་སྲིད་ཀྱི་རེད། དེ་འདྲའི་སོ་ཅིག་ནས་ཁོ་རང་ཚོ་རྒྱ་མི་མཉམ་པོ་མ་འཆམ་པའི་སྐབས་དེ་ཅིག་ཐུག་པ་བཀོ་ཡ་གི་ལམ་ཁ་སུ་མ་ནས་མེད་ནས་ག་དུས་ཡིན་ནའི་ཅིག་དེ་ཚོའི་གྲས་དེ་ཚོ་ག་ཚོད་རེད། སུ་ཡིན་ནའི་ངས་བསམ་ན་འདི་རྒྱ་གར་གྱི་བོད་པ་གཅིག་པོ་མ་རེད། དེ་ངས་ན་ཅིག་ད་ག་ཚོད་རེད། ང་རང་ཚོའི་གྲས་ནང་གི་རེད། སྔན་མ་བང་ལ་དེ་ཤི་གི་མི་དེ་ཚོའི་བདག་པོ་ཡང་ཉར་ཡོད་རེད། སྔན་མ་པ་ཀི་སི་ཐན་གྱི་ཚོ་ཁོང་ཚོའི་འཁྲུག་པ་དེའི་དོན་དག་ད་འདི་འདྲ་གསུམ་པའི་འཛམ་བུ་གླིང་ཁོ་རའི་འགྲོ་སྟངས་ཅིག་རེད། བྱས་ན་ང་རང་ཚོ་རྒྱ་ནག་ཁོངས་གཏོགས་འགྲོ་གི་ཡིན་ཟེར་བཙུགས་ང་ཚོ་ཅིག་མ་ནས་དྲང་མོ་ནས་ཤིང་དྲང་མོ་རྒྱ་གར་ནང་ཉི་མ་གཅིག་ཐང་ཆད་བྱས་ང་ཚོ་ལས་མ་ཁྱེད་རང་ཚོ་དེ་འདྲའི་རྒྱ་མིར་དགའ་པོ་ཡོད་ན་ཕར་ཐལ་རོགས་གནང་ཟེར་ཡ་ཅིག་གི་དུས་ཚོད་ཞིག་ངས་བསམ་ནམ་ཞིག་མ་ཐུབ་ཡོང་གི་རེད་བསམ། ལགས་ལགས་སོ། རྣམ་པ་གཉིས་དེ་རིང་གི་ལས་རིམ་འདི་དེ་མཚམས་འཇོག་ཞུས་ཆོག་ཅེས་ཞུ་གི་ཡིན། ཨ་མི་རི་ཀའི་ལྷོ་ངོས་སུ་བཞུགས་གནང་མཁན་བོད་དོན་དོན་གཉེར་བ་དང་བོད་གནས་མཁས་དབང་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་དང་། ཨ་མི་རི་ཀའི་ཤར་ངོས་ཀྱི་བོ་སི་ཊོན་སྤྱི་ཟུར་དང་བོད་ཀྱི་ནང་བསྟན་དཔེ་ཚོགས་ལྟེ་གནས་ཁང་གི་ཉམས་ཞིབ་པ་བློ་བཟང་ཤེས་ཚེ་རིང་ལགས། རྣམ་པ་གཉིས་དེ་རིང་ལས་རིམ་ཚོགས་ལ་ཡ་ཕེབས་པ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། རྣམ་པ་གཉིས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཀརྨ་ལགས། ཐུགས་རྗེ་ཆེ་གནང་ལགས། ལས་རིམ་མཇུག་བསྡོམས་མ་ཞུས་གོང་གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་1959ལོའི་ཕྱི་ཟླ་3པའི་ནང་རྒྱ་གར་དུ་ཉེན་གཡོལ་ལ་ཕེབས་ནས་ལོ་ངོ་60འཁོར་ལ་ཉེ་བའི་དུས་ཚིགས་དྲན་གསོ་ཞུ་ཆེད། ཉེ་ལམ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཆུ་དྭངས་མོ་ཞེས་པའི་ས་གནས་ནས་ཏིས་པུར་བར་ཉིན་གྲངས་11རིང་གོམ་བགྲོད་ཀྱི་ལས་འགུལ་ལེགས་པར་མཇུག་བསྒྲིལ་ཏེ། གོམ་བགྲོད་ནང་མཉམ་ཞུགས་གནང་མཁན་རྣམས་ལ་ཁ་ས་ལྡི་ལི་བསམ་ཡས་གླིང་བོད་མིའི་གཞིས་སྒར་དུ་སྣེ་ལེན་གོ་སྒྲིག་ཞུས་གནང་འདུག། རྒྱ་ནག་ནང་ཡེ་ཤུའི་ཆོས་དཔོན་ཁག་བསྐོ་གཞག་གནང་ཕྱོགས་ཐད་ཡེ་ཤུའི་ཆོས་སྡེ་ཝ་ཊི་ཀན་དང་རྒྱ་ནག་གཉིས་བར་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་མཐུན་གྲོས་ཤིག་གི་ཐོག་རེས་གཟའ་སྤེན་པའི་ཉིན་མཚན་རྟགས་བཀོད་གནང་རྒྱུ་ཡིན་པའི་སྐོར། རྒྱ་ནག་གཞུང་གི་ཆོག་མཆན་ཡོད་པའི་ཡེ་ཤུའི་ཆོས་དཔོན་ཞིག་གིས་ད་རིང་གསུངས་བཞག། རྒྱ་ནག་ནས་ཨ་རིར་ནང་འདྲེན་བྱས་པའི་དངོས་ཟོག་ལ་ཨ་རི་གཞུང་ནས་འགག་སྒོའི་དཔྱ་ཁྲལ་འཕར་མ་བཀལ་རྒྱུའི་འཆར་གཞི་གསལ་བསྒྲགས་གནང་ཡོད་པ་དེ་ཕྱིར་འཐེན་གནང་དགོས་ལུགས་དང་། དེ་ལྟར་མ་བྱས་ཚེ་རྒྱལ་སྤྱིའི་ཐོག་རྣོ་ངར་ཆེ་བའི་ཚོང་འབྲེལ་གྱི་དམག་འཁྲུག་བརྒྱུད་དེ་གོ་ལའི་ཚོང་འབྲེལ་གྱི་གནས་བབ་ལ་ཧ་ཅང་དོ་ཕོག་འགྲོ་ཉེན་ཆེ་བ་ཡིན་ལུགས་རྒྱ་ནག་གི་ནོར་སྲིད་ལྷན་ཁང་གིས་རེས་གཟའ་ཕུར་བུའི་ཉིན་ཉེན་བརྡ་བཏང་འདུག། ལྷོ་ཀོ་རི་ཡའི་ནང་གཞུང་འབྲེལ་ལྟ་སྐོར་ལ་འབྱོར་བའི་རྒྱ་ནག་གི་མཐོ་རིམ་དཔོན་རིགས་ཡང་ཇི་ཅི་ཡིས་གཟའ་འཁོར་འདིའི་ནང་ཀོ་རི་ཡ་བྱང་མའི་འགོ་ཁྲིད་ཀིམ་ཇུང་ཨུན་པེ་ཅིང་དུ་གཞུང་དོན་ཕྱོགས་བསྐྱོད་ལ་འབྱོར་བ་དེས་ད་ཡོད་འཁོན་རྩོད་ཞི་འཇམ་ཡོང་རྒྱུར་ཕན་ཐོགས་ཡོང་རྒྱུ་ཡིན་པ་མ་ཟད། ཀོ་རི་ཡ་ཕྱེད་གླིང་གི་ནང་རྡུལ་ཕྲན་གོ་མཚོན་ཁྱབ་གདལ་མི་འགྲོ་བའི་དགེ་མཚན་ཡང་ཡོད་པའི་སྐོར་འགྲེལ་བརྗོད་བྱས་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཕྲན་རིང་བསྟན་འཛིན་ནོར་བུ་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་ཌ་ནེཤ་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་དོན་གྲུབ་རྣམ་རྒྱལ་དང་། ང་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ལས་རིམ་རྗེས་མ་དེ་གསན་ཡག་མ་བསྙེལ་བ་གནང་རོགས་གནང་། RFA, Channel 4.